This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་6་དང་། སྤྱི་ལོ་2023་ལོའི་ཟླ་བ་ལྔ་པའི་ཚེས་25། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། བརྟན་བཞུགས་བསྟར་འབུལ་དང་། དེ་བཞིན་མཇལ་ཁ་དང་མཛད་འཕྲིན་ཁག་ཅིག་བསྐྱངས་ཡོད་པའི་ཁྲོད། བཀའ་སློབ་གནང་བ་ཁག་ཕྱོགས་བསྡུས་ཀྱིས་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་ཉེ་བའི་དུས་ཚོད་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དད་ལྡན་མང་ཚོགས་ལ་མཇལ་ཁ་བཀའ་སློབ་ཀྱི་མཛད་འཕྲིན་ཁག་ཅིག་བསྐྱངས་གནང་ཡོད་དུས། ཡང་སྐབས་དེ་དུས་སྩལ་གནང་པའི་བཀའ་སློབ་ཁག་ནི་ང་ཚོའི་གསན་མཁན་རྣམ་པ་ཚོར་ཞིབ་ཕྲ་ཅིག་གིས་ངོ་སྤྲོད་ཞུ་གི་ཡིན་ལ། དམིགས་བསལ་ད་རེས་ཟླ་བ་ལྔ་པའི་ཚེས་24འི་ཉིན་མོ་དེ་ནི་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཐེག་ཆེན་འཛིན་སྐྱོང་ཚོགས་པས་རྒྱལ་བ་རིན་པོ་ཆེ་མཆོག་ལ་བླ་མ་མཆོད་པའི་ཆོ་གའི་སྒོ་ནས་ནི་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་ཡོད་རེད་ལ། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ནས་ད་དམིགས་བསལ་བཀའ་སློབ་གནང་ཡོད་དུས། ང་ཚོའི་གསན་མཁན་རྣམ་པ་ཚོ་སྔོན་ལ་ཡང་ད་རེས་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་ཅིག་ངོ་སྤྲོད་ཞུ་གི་ཡིན། ཐོག་མར་བཀའ་སློབ་ནང་ལོགས་ལ་ད་ཚང་མར་འཚམས་འདྲི་གནང་ཡ་དང་། དེ་ནས་ད་སྔར་སངས་རྒྱས་ཀྱི་བསྟན་པ་དར་སའི་ཡུལ་ལུང་དང་། དེ་བཞིན་ད་ལྟ་སངས་རྒྱས་ཀྱི་བསྟན་པ་དོ་སྣང་ཡོད་ས་རེད། དེ་བཞིན་ཚན་རིག་པའི་ཡིན་ནའི་ལས་དོ་སྣང་གསར་པ་ཅིག་ཡོང་གི་ཡོད་དུས། རྒྱལ་བ་རིན་པོ་ཆེ་མཆོག་ནས་ད་ཕན་པ་ཞབས་འདེགས་ཡོང་གི་ཡོད་པ་ཅིག་ལ་གཟིགས་གནང་བྱས། མུ་མཐུད་ད་ལོ་ངོ་བཅུ་ཕྲག་གི་ནང་ལོགས་ལ་ཚང་མས་མཉམ་རུབ་ཀྱི་ཐོག་ནས་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་ཡིན་པ་འདི་གས་ཀྱི་ཐོག་ནས་བཀའ་སློབ་འདུག་སེ་ཅིག་གནང་སོང་། དེ་རིང་སྤྱི་ཡོངས་ཀྱི་ཐོག་ནས་བརྟན་བཞུགས་ཤིག་ཕུལ་གནང་བྱས་འདུག་སེ་རེད། ཨ་ནི་དངོས་ཡོད་གནས་ཚུལ་ལ་ཡ། འཛམ་བུ་གླིང་འདི་སྒང་གི་ཅིག་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་མཁན་སྤྱི་དང་། ལྷག་པར་ད་ཧི་མ་ལ་ཡའི་རི་རྒྱུད། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་གདུལ་བྱ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བྱས་ནས་ཡིན་པ་འདི་ཡིན་འདི་གི་ད་གང་ལྟར་ང་ཡ་སྤྱི་མོས་རུ་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཇི་ཙམ་གྱིས་ངའི་ཚེ་རིང་དུ་གནས་པ་དེའི་ཚོད་ཀྱིས་སངས་རྒྱས་ཀྱི་བསྟན་པའི་ཅིག་ཁོ་དངོས་གནས་དྲང་གནས་ཀྱི་བོད་ཀྱི་འགྲོ་བ་ལ་ཕན་ཐོགས་ཡོད་བསྡད་པ་དེ་ཡིན་དེ་མུ་མཐུད་ནས་འདུག་སེ་བསྡད་ཐུབ་ཡ་ཅིག་གི་ས་དེ་འདྲ་ཡིན་དུས། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན་གྱི་ག་ད་ད་རྒྱ་ཧོར་བོད་གསུམ་གཙོ་བོར་གྱུར་པའི་ཡུལ་གྲུ་འདི་ཡི་འདི་དེ་སྔ་ནས་སངས་རྒྱས་ཀྱི་ཆོས་བོད་ཀྱི་དར་རྒྱས་ཆེན་པོ་ཡོད་བསྡད་པ་ཅིག་བར་སྐབས་འགྱུར་བ་ཆེན་པོ་ཕྱིན་པ་རེད། ཨ་ནི་དེ་སྔ་སངས་རྒྱས་པའི་ཆོས་ལ་ཡ་འབྲེལ་བ་གང་མེད་དེ་ངན་གྱི་ད་ནུབ་ཕྱོགས་རྒྱལ་ཁབ་ནས་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲ་ཅིག་གི་ད་དུས་ཚོད་ལ་ཡ་གང་ལྟར་ཅིག་བསྟན་པའི་ཞབས་འདེགས་རྒྱ་ཆེན་པོ་ཅིག་གི་སྒྲུབ་ཐུབ་ཡ་ཅིག་གི་གང་ལྟར་ད་དངོས་ཡོད་གནས་ཚུལ་དེ་འདྲ་ཆགས་ཡོང་གི་ཡོད་རེད། བྱས་ཙང་ཨ་ནི་ང་རའི་ངོས་ནས་ཡིན་ནའི་ད་སེམས་ཤུགས་སྐྱེད་བྱས་ཅིག་བསྟན་པ་དང་འགྲོ་བ་ལ་གང་ཕན་ཅིག་བྱེད་བསམ་པ་ཅིག་གི་སེམས་ཤུགས་སྐྱེད་བྱས་ཡོང་གི་ཡོད། ཨ་ནི་དེ་རིང་དེ་ཁྱེད་རང་ཚོས་བརྟན་བཞུགས་ཕུལ་གནང་བྱས་འདུག་སེ་རེད། ཨ་ནི་ཁོ་ཕྱི་ནང་གི་ཡང་རྒྱུ་རྐྱེན་རྟེན་འབྲེལ་ཚོགས་པར་བྱས་བྱས་འདུག་སེ་ཡང་ཁོ་ཕན་ཐོགས་ཡོང་གི་རེད་པ། ད་དེ་འདྲ་ཡིན་དུས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་ད་གཙོ་བོ་བོད་གངས་ཅན་གྱི་ལྗོངས་ཀྱི་དང་དེའི་ཉེ་འདབས་ཀྱི་ད་ཧི་མ་ལ་ཡའི་རི་རྒྱུད་དེ་ཡི་དེ་གི་ལོ་རྒྱུས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་དུ་ཆགས་བྱས་འདུག་སེ་རེད། བྱས་ཙང་ཨ་ནི་ཡུལ་གྲུ་དེ་ཡི་དེ་ལས་ཅིག་གི་བསྟན་པ་དང་འགྲོ་བའི་དོན་ཅིག་ངས་ད་ ཞབས་འདེགས་གང་འཚམ་ཅིག་སྒྲུབ་ཐུབ་ཡ་ཅིག་གི་ང་རའི་སྨོན་ལམ་རྒྱག་གི་ཡོད། འདོད་པ་འདི་ཡོད། ད་དེ་སྔ་སངས་རྒྱས་པའི་ཆོས་མ་དར་སའི་ཡུལ་ལུང་མང་པོ་ཅིག་གི་ནང་ནས་ང་དོ་སྣང་ཡོང་གི་ཡོད་རེད། ལྷག་པར་ཆོས་ཁས་མི་ལེན་མཁན་ཆོས་ལ་དོ་སྣང་གི་མེད་དེ་ངེད་ཀྱི་ཚན་རིག་པའི་ནང་ནས་དོ་སྣང་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ཟེར། ཨེ་ནི་ངས་ང་གང་ལྟར་བསྟན་པ་དང་འགྲོ་བའི་དོན་སྤྱི་དང་བྱེ་བྲག་གི་ཡུལ་ལུང་ཚོ་ལ་ཡ་ངས་ཞབས་འདེགས་གང་འཚམ་སྒྲུབ་ཐུབ་ཡ་ཅིག་ཆགས་བསྡད་ཤག་ས། དེ་འདྲ་ཡིན་དུས་དེར་དེ་ཨེ་ནི་བརྟན་བཞུགས་གནང་བ་དེ་གིས་ཁྱེད་རང་ཚོའི་སྨོན་ལམ་དང་པའི་སེམས་ཤུགས་རུ་སྒྲིལ་གྱི་འདུག་ས་རེད། ཨེ་ནི་ང་རའི་ངོས་ནས་ཆ་བཞག་ནས་ད་དུང་ཅིག་ལོ་བཅུ་ཕྲག་གཉིས་གསུམ་ཅིག་ངས་ཧུར་ཐག་བྱས་བྱས་ཨེ་ནི་བསྟན་པ་དང་འགྲོ་བའི་དོན་ཕྱོགས་གང་ས་ནས་ཆོས་ཁས་མི་ལེན་མཁན་གྱི་མི་ཚོ་ལ་སེམས་པ་བཟང་པོ་བྱེད་དགོས་ཡ་དང་ཡ་རབས་བྱེད་དགོས་ཡ། ཡ་རབས་བྱས་ན་སེམས་ལ་ཞི་བདེ་ཡོང་ཡ། སེམས་ལ་ཞི་བདེ་བྱུང་ན་ལུས་ཀྱི་བདེ་ཐང་ལ་ཕན་ཡ། དེ་ང་རང་རང་གི་ཉམས་མྱོང་གི་ཐོག་ནས་ངས་དེ་འདྲ་མི་མང་པོ་ལ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་ཅིག་དངོས་དང་བརྒྱུད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་ལ་ཡ་ཞབས་འདེགས་ཅིག་ག་ལ་གང་འཚམ་སྒྲུབ་ཐུབ་ཡ་ཅིག་འདུག་ས་རེད། ངས་སེམས་ཤུགས་བསྐྱེད་བྱས་བསྡད་བསྡད་ཡོད། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གི་ཐུགས་སྨོན་མཚམས་སྦྱོར་ཡག་པོ་ཅིག་གནང་རོགས་གནང་ཞུ་ཡ་དེ་ཡིན། དེ་ནས་མུ་མཐུད་བཀའ་སློབ་ནང་ལོགས་ལ་ཆ་བཞག་པ་ཡིན་ན། ངུར་སྨྲིག་འཛིན་པ་རྣམ་པས་ཡིན་ནའི་ལས་བཅོམ་ལྡན་འདས་ཀྱི་རྗེས་འབྲང་པ་རྣལ་མ་གཅིག་ཡོང་ཡག་ལ་ཧུར་བརྩོན་བྱེད་དགོས་ཀྱི་ཡོད་པ་དང་། དེ་བཞིན་ད་ད་རེས་ཀྱི་ནི་བརྟན་བཞུགས་དེ་ཡིན་པ་ཡིན་ན་ཞིང་གཤེགས་དམ་པ་བཟོད་པ་རིན་པོ་ཆེ་གི་རྗེས་འབྲང་པ་བཅས་པ་ཚོས་འདུག་སེ་བརྟན་བཞུགས་བསྟར་འབུལ་ཞུས་གནང་པ་ཅིག་གི་ཆགས་ཀྱི་ཡོད་དུས། ཞིང་གཤེགས་དམ་པ་བཟོད་པ་རིན་པོ་ཆེ་གི་ཡང་སྲིད་ཡག་པོ་ཅིག་གི་ཡོང་ཡག་ལ་ཚང་མས་ནི་སྨོན་ལམ་སྐྱོན་ཡག་དང་། དེ་བཞིན་ཚང་མས་ད་སངས་རྒྱས་ཆོས་དེ་དད་པ་ཙམ་མ་ཡིན་པ་ནི་རིགས་པས་དཔྱད་ཡག་ཅིག་གི་ཡིན་དུས་འདི་གས་ཀྱི་ཐོག་ལ་འབད་བརྩོན་དགོས་ཀྱི་ཡོད་པའི་སྐོར་ལ་བཀའ་སློབ་འདུག་སེ་ཅིག་སྩལ་གནང་སོང་། ཨེ་ནི་གཙོ་བོ་ང་རང་ཚོ་ཨེ་ནི་དགྲ་བཅོམ་པ་ས་ག་ལྷ་ཡིན་ན་ཅིག་གིས་ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱའོ། བྱས་ནས་ལུས་ལ་ཡ་ཆོས་གོས་རྣམ་གསུམ་གྱོན་པ་ཙམ་གྱིས་ཡོང་གི་མ་རེད་ད། གང་ལྟར་ཅིག་ལུང་སྡེ་སྣོད་གསུམ་ལ་འཆད་ཉན་བསླབ་པ་སློབ་གཉེར་ཡག་པོ་ཞིག་བྱས། ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན་ཁ་ཡོད་ལག་ཡོད་ཡག་པོ་ཞིག་བྱས་བྱས། དེ་འདྲ་ཅིག་གི་ཐོག་ནས་ཨེ་ནི་བསྟན་པ་འཛིན་མཁན་ཆགས་ཀྱི་ཡོད་རེད་མ་གཏོགས། ཨེ་ནི་བསམ་བློའི་ནང་ནས་སྡེ་སྣོད་གསུམ་དང་ཅིག་གི་བསླབ་པ་གསུམ་གྱི་སྐོར་དེ་བསམ་བློ་བཏང་ནས་ཅིག་སོ་སོ་དང་དོད་བྱས་བྱས་ཅིག་ལག་ལེན་བཀལ་ཡ་དེ་གས་མེད་པ། ཨེ་ནི་ལུས་ལ་ཡ་ཆོས་གོས་གྱོན་པ་ཙམ་གྱིས་ཨེ་ནི་ངོ་མཚར་ཆེ་ཡ་ཡོད་མ་རེད་ཟེར་ནས་འདུལ་བའི་གཞུང་གི་ནང་ལ་གསལ་པོ་ཞེ་པོ་ཅིག་འདུག་བ། བྱས་ཙང་ང་རང་ཚོ་ཚང་མ་ལོག་གི་མི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་ལུས་ལ་ཆོས་གོས་ངུར་སྨྲིག་བཅངས་བསྡད་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚང་མ་ལོག་གི་ད་ལྟ་རྒྱ་ཧོར་བོད་གསུམ་དེའི་ནང་ནས་ད་རྒྱ་ནག་ད་སངས་རྒྱས་ཀྱི་ཆོས་གཞི་ནས་ཡ་ཅིག་ཤུགས་ཆེན་པོ་ཅིག་དར་ཡོང་གི་ཡོད་པའི་བཟོ་འདྲ་ཅིག་རེད། ཨེ་ནི་བོད་ལ་ཆ་བཞག་ན་དངོས་གནས་དྲང་གནས་ཚང་མ་ལོག་ཧ་ལས་པའི་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་ཡོད་རེད། ཨེ་ནི་སོག་པོའི་ཡུལ་ཆེན་པོ་ཧོར་གྱི་ཡུལ་དེ་ང་ཚང་ཁ་ཤས་སླེབས་པ་རེད། དངོས་གནས་དྲང་གནས་ཀྱི་དཔེ་དད་པ་རྩེ་གཅིག་ཡིན་བསྡད་པ་ཅིག་རེད་དེ་ཤག་འོ་དེ་འདྲ་ཡིན་དུས་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། འོ་ད་རྗེ་རིན་པོ་ཆེ་གིས་ཇི་ལྟར་གསུངས་པ་ནང་བཞིན་ང་རང་ཚོ་ཚང་མ་ལོག་གིས་སྨོན་ལམ་ཡག་པོ་ཞིག་རྒྱབ་དགོས་རེད། གཞན་ལ་ཡ་མིག་སྟོན་བྱེད་ཡག་དང་ལམ་སྟོན་བྱེད་ཡག་ཨེ་ནི་ཡོང་བ་ལ་ཡ་སྔོན་ལ་སོ་སོ་རང་གིས་གང་གཞན་ལ་སྟོན་ཡག་དང་ཅིག་གི་བོད་ཀྱི་མིག་དཔེ་ལྟ་ཡག་གི་ཨེ་ནི་ཡུལ་ཅིག་སོ་སོའི་ངོས་ནས་ཧུར་ཐག་འབད་ཐག་བྱས་བྱས་དངོས་གནས་དྲང་གནས་ཀྱི་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་སོ་སོའི་ངོས་ནས་ཧུར་ཐག་འབད་ཐག་བྱ་དགོས་རེད། ཨེ་ནི་སོ་སོའི་ལག་ལེན་གྱི་ཐོག་ནས་ཁྱད་མེད་པ་བྱས་ཨེ་ནི་ཁ་ནས་མར་ཅིག་ཆོས་བཤད་རོགས་ག་ཚོད་བྱས་པ་ཡིན་ནའི་དེ་ཨེ་ནི་མི་ལ་ཡིན་ནའི་འོ་ད་ཁ་བདེ་པོ་ཞིག་བཤད་བཞག་མ་གཏོགས་ཁོ་རང་བཟོ་ལྟ་གང་ཡོད་མ་རེད་ཟེར་ད་ཤེས་ཀྱི་རེད་པ་དེ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་ངོས་ནས་གཞན་ལ་ཇི་སྐད་བཤད་པའི་དོན་དག་དེ་ཡིན་ཏེ་སོ་སོ་རང་གི་ལག་ལེན་བཀལ་ནས་ཨེ་ནི་མི་ལ་ཡར་ཕ་གིར་སློབ་སྟོན་བྱེད་ཐུབ་ཡག་ཅིག་གི་ཨེ་ནི་ཚང་མས་ཧུར་ཐག་གནང་ཤོག་ཨེ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ག་ཡིན། ཨེ་ནི་དེ་རིང་དེ་བརྟན་བཞུགས་ཀྱི་སྦྱིན་བདག་ ཞིང་གཤེགས་བླ་མ་བཟོད་པ་རིན་པོ་ཆེའི་ཆོས་ཚོགས། ཨ་ནི་འཛིན་སྐྱོང་ཚོགས་པ་བྱས་ནས་གང་ལྟར་ཅིག་ཡུལ་ལུང་མང་པོ་ཅིག་ལ་བླ་མ་བཟོད་པ་རིན་པོ་ཆེའི་དངོས་གནས་འགྲོ་དོན་རུ་ཞེ་དྲག་རྒྱ་ཆེན་པོ་རེད། ངའི་གྲོགས་པོ་དངོས་གནས་དྲང་གནས་ཀྱི་དཔེ་ངོ་ཤེས་བློས་ཐུབ་ཅིག་ཡིན། ད་བར་སྐབས་ད་མྱ་ངན་ལས་འདས་པ་རེད། ད་ཁོ་རང་གི་ཡང་སྲིད་ཡག་པོ་ཅིག་ཏན་ཏན་ཡོང་གི་རེད་ལ། ཡོང་ཐུབ་ཡག་ཅིག་ངས་སྨོན་ལམ་བརྒྱབ། ཨ་ནི་བཟོད་པ་རིན་པོ་ཆེ་ངོ་ཤེས་པ་ཁྱེད་རང་ཚོ་ཡིན་ནའི་དཔེ་ཡང་སྲིད་ཡག་པོ་ཅིག་ཡོང་ཐུབ་ཡག་ཚང་མས་དགོངས་པ་ཡག་པོ་བཞེས་ཤོག་འོ་ད་སངས་རྒྱས་ཀྱི་བསྟན་པ་ནུབ་ཡག་གི་མཚམས་ལ་སླེབས་མི་འདུག་100%ཐམ་པ་ངས་ཐག་ཆོད། སངས་རྒྱས་ཀྱི་ཆོས་མུ་མཐུད་ནས་བོད་ཀྱི་འཛམ་བུ་གླིང་འདི་སྒང་ལ་གནས་ཡག་དང་། དེ་སྔ་སངས་རྒྱས་ཀྱི་ཆོས་མ་དར་སའི་ལུང་པ་ཚོ་ལ་ཅིག་གི་སངས་རྒྱས་ཀྱི་ཆོས་ལ་དོ་སྣང་གསར་པ་ཞིག་སླེབས་བྱས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། བསྟན་པ་ལོ་བརྒྱ་ཕྲག་ཁ་ཤས་ཏན་ཏན་བསྡད་ཐུབ་ཀྱི་རེད། ཨ་ནི་བསྐལ་པ་མེ་འཇིག་ཆུ་འཇིག་ཟེར་ཡ་རུ་མེ་འཇིག་གི་མཚམས་སླེབས་པ་ཡིན་ན་གནས་ཚུལ་ཁག་ཁག་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་སྟོན་པ་བཀའ་དྲིན་ཅན་དེའི་རྗེས་འབྲང་། ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱིས་མཚོན་པའི་མཁས་པའི་དབང་པོ་འདི་ཡི་འདི་གི་ད་རྗེས་སུ་འབྲང་མཁན་ཅིག་ཆགས་བྱས་བསྡད་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཚང་མ་ལོག་གི་ཅིག་སངས་རྒྱས་ཀྱི་ཆོས་ལ་དད་པ་ཙམ་མ་ཡིན་པར་རིགས་པས་དཔྱད་པ་བྱས་ནས། ཚན་རིག་པས་བཤད་ཡག་དང་ང་རང་ཚོའི་ཕ་གིའི་རིགས་པས་འདུག་དཔྱད་ཡག་དེ་མཐུན་པོ་བཞག་འདུག་ག་བྱས་ཙང་ད་འདི་དངོས་གནས་དྲང་གནས་ཀྱི་ང་རང་ཚོ་ནཱ་ལེནྡྲའི་བརྒྱུད་པའི་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། རིགས་པས་དཔྱད་འགྲོ་ཡག་དེ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་འདི་འདྲའི་ལ་ཡང་སོ་སོ་ཡང་དོགས་པ་བསླངས་ནས། ཨ་ནི་ལུང་འདི་སྒྲ་ཇི་བཞིན་པ་ཁས་བླངས་པ་ཡིན་ན། ཨ་ནི་རིགས་པས་གནོད་ཡོང་གི་འདུག་ཟེར་ནས་ང་ཚོ་བཤད་ཡག་ཡོད་བསྡད་པ་འདི་ཞེ་དྲག་ཡག་པོ་རེད། དངོས་གནས་དྲང་གནས་ཀྱི་ཕ་གིའི་དད་པ་ཙམ་མ་ཡིན་པར་ཁོ་རིགས་པས་དཔྱད་པ་བྱས་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། འོ་ད་དེ་ཁྱེད་རང་ཚོ་ངས་ཡི་དེ་བྱེད་དགོས་རེད་ལ། ཁྱེད་རང་ཚོ་ཚང་མ་ལོག་གི་ཨ་ནི་དེ་ལུགས་ཀྱི་དགོངས་པ་བཅངས་རོགས་གནང་། བླ་མ་བཟོད་པ་རིན་པོ་ཆེ་ད་ཡང་སྲིད་ཅིག་རིན་པོ་ཆེ་ཁོ་རང་བཞུགས་པའི་རིང་ལ་ཧུར་ཐག་པ་ཐག་བྱས་སོང་། ད་རིན་པོ་ཆེའི་ཡང་སྲིད་ཡག་པོ་ཅིག་ཁོ་རང་གི་ཐུགས་ཀྱི་སྨོན་ལམ་ཏན་ཏན་ཡོད་རེད་ལ། ཡང་སྲིད་ཡག་པོ་ཞིག་ཡོང་ཐུབ་ཡ་ཨ་ནི་ངས་རེ་བ་རྒྱག་གི་ཡོད་ལ། ཁྱེད་རང་ཚོ་ཚང་མ་ལོག་གི་ཐུགས་སྨོན་མཚམས་སྦྱོར་གནང་རོགས་གནང་ཞེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལོང་། ད་དེ་བཞིན་ཨ་ནི་ད་རེས་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་1གི་ཉིན་མོ་དེ་ཆ་བཞག་པ་ཡིན་ན། ས་ག་ཟླ་བ་འདི་ཤར་བ་ནས་བྱས་བྱས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་མ་ཎི་དུང་སྒྲུབ་འདི་དབུ་འཛུགས་གནང་ཡོད་དུས། རྒྱལ་བ་རིན་པོ་ཆེ་གཙུག་ལག་ཁང་ལ་ཞབས་སོར་འཁོད་གནང་བ་དང་། སྐབས་དེ་དུས་ད་ཆིབས་བསྒྱུར་དང་ཡང་བཀའ་སློབ་ཁག་ཅིག་གནང་ཡོད་དུས། ཡང་ང་ཚོས་རིམ་པས་བྱས་བྱས་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལོགས་ལ་ད་བོད་ཁ་བ་གངས་ཅན་གྱི་བོད་མི་ཚང་མས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་འདེབས་བྱས་ནས་ཡོད་པ་དེ་ཡིན་པས་ན་གནད་འགག་ཅིག་ཆགས་ཀྱི་ཡོད་རེད་ལ། འཕགས་པ་སྤྱན་རས་གཟིགས་ཡི་དམ་དུ་ད་བྱེད་མཁན་ཚང་མས་ཡིན་པས་ན་སེམས་ལ་སྙིང་རྗེ་ལྡན་པ་ཅིག་དགོས་ཀྱི་ཡོད་པ་འདི་གལ་ཆེན་པོ་ཡིན་པ་འདི་གའི་གི་ཐོག་ནས་བཀའ་སློབ་འདུག་སེ་ཅིག་གནང་སོང་། ད་ཆོས་གྲོགས་རྣམ་པ་ལྷན་རྒྱས་ལ་ཡ་ཞུ་ཡག་ལ། ད་རེས་དེ་ང་ཚོ་མ་ཎི་དུང་སྒྲུབ་ཅིག་འགོ་ཚུགས་ཀྱི་ཡོད་རེད། གཟུངས་སྔགས་ཡི་གེ་དྲུག་མི་འཕགས་པ་སྤྱན་རས་གཟིགས་ཀྱི་ད་གཟུངས་སྔགས་རེད། ང་རང་ཚོ་བོད་གངས་ཅན་གྱི་སེར་སྐྱ་མཆོག་དམན་པའི་མདང་སྐྱེས་བྱིས་པ་ཚུན་ཆད་ཀྱིས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་ད་བགྲང་གི་ཡོད་རེད། ཚང་མས་ཅིག་རང་བཞིན་གྱི་ཕ་གིའི་ཁ་ནས་ཐོན་ཡོང་མཁན་ཅིག་བྱས་ཙང་ཀ་ད་དེ་སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་འཛམ་བུ་གླིང་གི་འདི་ཨ་ནི་སེམས་ཅན་ད་བྱེ་བྲག་ཏུ་བོད་ཁ་བ་གངས་ཅན་གྱི་བོད་མི་རྒན་བྱིས་ཚང་མ་ལོག་གི་འཕགས་པ་སྤྱན་རས་གཟིགས་ལ་ཡ་གསོལ་བ་བཏབ་ཡ་ཅིག་གི་རང་བཞིན་གྱི་ཕ་གིའི་བག་ཆགས་རུ་སད་བསྡད་ཡ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། འདི་གནད་འགག་ཆེན་པོ་རེད་ཤག་སྤྱིར་འཕགས་པ་འཇམ་དཔལ་དབྱངས་ཤེས་རབ་ཀྱི་ལྷ། ཕྱག་ན་རྡོ་རྗེ་ཨ་ནི་ཅིག་གི་ཕ་གིའི་ད་སྲུང་སྐྱོབ་བྱེད་ཡ་བཟོ་འདྲ། ཨ་ནི་སྤྱན་རས་གཟིགས་འདི་གང་ལྟར་སེམས་འདུལ་ཡག་གི་གང་ལྟར་ལྷག་པའི་ལྷ་མཆོག་གཞན་དང་མི་འདྲ་བ་ཆགས་བསྡད་ཡོད་རེད། ངེས་དོན་གྱི་སྤྱན་རས་གཟིགས་སུ་ལབ་ཆོག་གི་རེད། བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་རེད་ཤག་འདུན་པ་གཉིས་ལྡན་གྱི་སེམས་ཀྱི་གོ་བ་ཞིག་མེད་ན་ཡང་གང་ལྟར་རྒྱུན་དུ་སེམས་བཟང་པོ་བྱེད་ཡག་ཅིག་ད་དེ་དངོས་གནས་དྲང་གནས་ཀྱི་ད་འཕགས་པ་སྤྱན་རས་གཟིགས་ཡི་དམ་དུ་བྱེད་མཁན་ཚང་མ་ལོག་གི་རྒྱུན་དུ་ནས་སེམས་སྙིང་རྗེ་ཆེན་པོ་དང་སྙིང་རྗེ་དང་ལྡན་པ་ཅིག་གིས་གཞན་འབུ་སྲིན་ཚུན་ཆད་ལ་ཡང་གནོད་པ་མ་བྱེད་ཡ། ང་རང་ཚོ་བོད་པ་ ཆུང་ཆུང་སྒང་ནས་ཅིག་འབུ་མ་གསོད་ཟེར་ནས་ང་ཚོ་བཤད་བསྡད་ཡ་ཅིག་ཆུང་ཆུང་སྒང་ནས་གོམས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་བོད་གངས་ཅན་པ་ཚོ་ཧ་ལམ་ལྷན་སྐྱེས་ཀྱི་བཟོ་འདྲ་ཅིག་ལ་སྲོག་ཆགས་སོགས་ལ་ཡ་གནོད་པ་མ་བྱེད་ཡ་ཅིག་གི་ང་ཚོ་གོམས་གཤིས་དེ་འདྲ་ཅིག་ཡོད་རེད། འདི་རྩ་ཆེན་པོ་ཞེ་དྲག་རེད་ཤག་སུ་གཅིག་ལ་ཕ་གི་གནོད་འཚེའི་བསམ་བློ་མ་བྱེད་པ་བྱས་བྱས། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་གངས་ཅན་པ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་ནས་ག་ད་པའི་སངས་རྒྱས་པའི་ཆོས་ཚུལ་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་དངོས་གནས་དྲང་གནས་ཀྱི་དཔེ་ལྟ་སྒོམ་སྤྱོད་གསུམ་གང་གི་ཆ་ནས་ཡིན་ན་ཡང་དཔེ་ལུང་དང་རིགས་པས་གཏན་ལ་ཕབ་ནས་དེ་རིང་ཁ་སང་ཚན་རིག་དང་མཐུན་པ་ཅིག་གི་ཆགས་བསྡད་མཁན་ཅིག་གི་དེ་འདྲ་གི་ང་ཚོ་རིག་གཞུང་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་བོད་པའི་ད་ཆོས་སྐལ་རེད། ང་ཆ་བཞག་ནས་ཆུང་ཆུང་སྒང་ནས་བློ་རིག་དང་རྟགས་རིགས་སྦྱངས་ནས། ད་བློ་རིག་སྦྱངས་ཡོང་དུས་ཙང་ནས་གང་ལྟར་བློའི་འགྲོ་སྟངས་དེ་ཡིན་དེ་ཆུང་ཆུང་སྒང་ནས་སྦྱངས་ཡོང་གི་ཡོད་རེད་བ། ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་རིང་ཁ་སང་གཞི་ནས་བོད་ཀྱི་སངས་རྒྱས་པའི་ཆོས་ག་འདྲ་ཞིག་བསྡད་པ་དེ་གཞི་ནས་འཛམ་བུ་གླིང་འདི་སྒང་ལ་དོ་སྣང་རུ་ཅིག་སླེབས་ཡོང་དུས་ཙང་ནས། གང་ལྟར་ཅིག་གི་བོད་ཀྱི་སངས་རྒྱས་པའི་ཆོས་འདི་རྨོངས་དད་མིན་པ། རྒྱུ་མཚན་གྱི་ཐོག་ནས་ཏུ་བསམ་བློ་བཏང་ཡོད་བསྡད་པ་ཅིག་གི་ད་དེ་རིང་ཁ་སང་ངོ་འཕྲོད་ཡོང་གི་ཡོད་རེད། མི་ཆོས་ལུགས་ཚང་མ་ལོ་ལ་ངས་གུས་ཞབས་ཡོད། ཡག་པོ་ཞེ་དྲག་རེད། ཨོ་ཁོ་རྒྱུ་མཚན་གྱི་ཐོག་ནས་ཏུ་དཔྱད་པ་བྱས་ནས། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཁས་བླངས་ནས་ཨེ་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་གིས་གནང་བ་རེད་ཟེར་ཡ་བཟོ་འདྲ་མེད་པ་བྱས། ང་རང་ཚོ་མི་ཡི་འགྲོ་བ་གཅིག་གིས་གང་ལྟར་སེམས་ཁམས་རིག་པའི་ཐོག་ནས་ཏུ་བསམ་བློ་བཏང་ནས་ང་ཚོ་དཔྱད་པ་བྱེད་ཡ་ཅིག་གི་དེ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་ཨེ་ནི་ངས་ནམ་རྒྱུན་པཎ་གྲུབ་17ཟེར་ནས་བཤད་བསྡད་ཡ། འོ་ད་དེ་ཚོའི་གྲས་ཀྱི་དངོས་གནས་དྲང་གནས་ཀྱི་སེམས་དུལ་དགོས་ཡ་དང་། སེམས་དུལ་ནི་ཅིག་འདུན་པ་གཉིས་ལྡན་གྱི་སེམས་སྐྱེ་ཡ་དེ་ཚོའི་གྲས་དེ་ཞེ་པོ་ཅིག་གི་ཟབ་པོ་རེད་ཤག་ཁོ་འཕྲལ་དུ་ཡིན་ན་ཡང་སེམས་ལ་ཞི་བདེ་སླེབས་ཡ་ཅིག་གི། དེ་ནས་མུ་མཐུད་བཀའ་སློབ་ནང་ལོགས་ལ་ད་བོད་གངས་ཅན་ལྗོངས་ཀྱི་ཆོས་དེ་བར་སྐབས་ད་དཀའ་ངལ་མང་པོ་ཅིག་འཕྲད་བྱས་ཡོད་པ་ཡིན་ནའི་ལས་རིམ་པས་ད་བདེན་མཐའ་འདི་གསལ་བྱས་ཡོད་དུས་ཆོས་དེ་ཡིན་པས་ན་གོ་བ་རླབས་ཆེན་པོ་ཅིག་དང་ནི་སེམས་རྒྱུད་ལ་ཕན་ཐོགས་པ་ཅིག་ཡིན་པ་འདི་གས་ཀྱི་ཐོག་ནས་བཀའ་སློབ་འདུག་སེ་ཅིག་གནང་སོང་། ངས་བྱང་ཆུབ་ཀྱི་སེམས་ཞེ་པོ་ཅིག་སྒོམ་གྱི་ཡོད་རེད། ཉིན་ལྟར་རེ་བཞིན་སྒོམ་གྱི་ཡོད། བྱས་ཨེ་ནི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། འཕྲལ་དུ་བདེ་བ་ཡང་བྱང་ཆུབ་ཀྱི་སེམས། ལུས་བདེ་བ་ཡང་བྱང་ཆུབ་ཀྱི་སེམས། སེམས་ཞི་ལྷོད་ཡོང་ཡ་དེ་བྱང་ཆུབ་ཀྱི་སེམས། ཨེ་ནི། ཚོགས་བདེ་བླག་ཏུ་རྫོགས་ཡ་དེ་བྱང་ཆུབ་ཀྱི་སེམས། ཞེ་པོ་ཅིག་རེད་ཤག་བྱས་ཙང་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་སྐལ་འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་རེད། ས་ལྟོས་ས་ལྟོས་འཇོག་གིས་ང་རང་ཚོ་བོད་པ་ཚོ་སྤྱིར་བཏང་བྱས་ན་དེ་སེམས་བཟང་པོ་ཅིག་ཡོད་བསྡད་པ། ཆུང་ཆུང་སྒང་ནས་འབུ་མ་གསོད་ཟེར་ནས་ཟེར་བསྡད་ཡ་ཅིག་གི་ང་ཚོ་གོམས་གཤིས་ཡོད་རེད། ཨ་ནི་ང་རང་ཚོ་བོད་རིགས་ཚང་མ་ལོ་དངོས་གནས་དྲང་གནས་ཀྱི་སེམས་པ་བཟང་པོ་བྱེད་ཡ་ཅིག་གི་དཔེ་ཆུང་ཆུང་སྒང་ནས་མིག་ལྟོས་ཅིག་ཡོད་རེད་ལ། དེ་རིང་ཁ་སང་དུས་ཚོད་སྤྱིར་སངས་རྒྱས་ཀྱི་བསྟན་པ་ཏོག་ཙམ་ཉམས་རུ་སྨད་ཡོང་ཡ་ཅིག་དང་། ལྷག་པར་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་ཞིག་ཡོད་བསྡད་པ་དེ་རྒྱ་མི་གུང་ཁྲན་བསམ་བློ་རྒྱ་ཆེན་པོ་མེད་བསྡད་མཁན། འཕྲལ་སེལ་གྱི་བདེ་སྡུག་ཅིག་གི་བསམ་བློ་བཏང་བསྡད་མཁན་དེ་ཚོའི་གྲས་ཀྱིས་དེའི་ཏོག་ཙམ་དམ་དྲག་རུ་བྱེད་བསྡད་ཡ་ཅིག་གི་བྱེད་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་རྒྱ་རིགས་རང་གི་ནང་ལོགས་ལ་ཨེ་ནི་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་མཁན། བས་ང་རང་ལ་ཆ་བཞག་ནས་དད་མོས་བྱེད་མཁན་དེ་རྒྱ་རིགས་ནང་ལས་ད་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ད་འགྱུར་བ་ཞེ་དྲག་འགྲོ་བསྡད་ཀྱི་འདུག་བྱས་ཙང་ང་རང་ཚོ་བོད་གངས་ཅན་གྱི་ཆོས་དེ་ཅིག་གི་བར་སྐབས་དཀའ་ངལ་མང་པོ་ཞིག་འཕྲད་པ་རེད་དེ། ཁོ་ད་རིམ་པས་ཀྱི་དཔེ་ཉི་མ་ཤར་ཡོང་བ་ནང་བཞིན་ཁོ་བདེན་པའི་མཐའ་རབ་ཏུ་ཡག་ཏུ་གསལ་ཡོང་དུས། དེ་སྔ་ཆོས་དད་མེད་མཁན་ཚོས་བོད་ཀྱི་ཆོས་ཟེར་དུས་ཙ་ནས་དེ་རིགས་པའི་ཐོག་ནས་བསམ་བློ་བཏང་ཡ་ཡོད་བསྡད་པ་ཅིག་གིས་ཨེ་ནི་སེམས་པ་བཟང་པོ་བྱེད་ཡག་གི་གཞན་ཕན་གྱི་བློ་དེ་དང་། ཨེ་ཆོས་ཐམས་ཅད་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ། ཨེ་ནི་བརྟེན་ནས་བཏགས་ཙམ་ཅིག་ཡིན་པ་ཅིག་གིས་སྟོང་ཉིད་ཀྱི་གོ་བ་དེ་ཚོ་ཟུང་དུ་འབྲེལ་ཡོང་དུས་གཞན་དང་མི་འདྲ་བ་ཅིག་གི་གོ་བ་རླབས་ཆེན་པོ་སེམས་རྒྱུད་ལ་བོད་ཀྱི་ཕན་ཐོགས་མཁན་ཅིག་འདུག་ག་ང་རང་ཚོ་བོད་གངས་ཅན་པ་ཚོས་དངོས་གནས་དྲང་གནས་ཀྱི་སྔོན་གྱི་ཆོས་རྒྱལ་ཚོའི་ཐུགས་རྗེ་བཀའ་དྲིན་ནས་བཟུང་བ་ཅིག་གིས་ཨ་ནི་རྒྱལ་མཆོག་གོང་མ་བར་ཨ་ནི་རིས་སུ་མ་ཆད་པའི་ཨ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་བླ་མ་སྐྱེས་བུ་དམ་པ་དེ་ཡི་དེ་གི་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་དེང་དུས་ཀྱི་ཤེས་ཡོན་དང་དེ་འདྲའི་ལ་དོ་སྣང་ཞེ་དྲག་གི་གནང་ཡོད་མ་རེད། ད་གང་ལྟར་ང་རང་ཚོ་ལ་ཡོད་བསྡད་པའི་ཅིག་གི་ཆོས་དང་རིག་གཞུང་རྒྱ་ཆེ་གཏིང་ཟབ་ཞིག་ཡོད་བསྡད་པ་དེ་བདག་པོ་ཡག་པོ་ཞེ་པོ་ཞིག་བསྐྱོན་བྱས་འདུག་བྱུང་ཤག་ད་ངའི་ངོས་ནས་ཆ་བཞག་ནས་རྒྱལ་དབང་གི་མིང་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ལུང་དང་རྟོགས་པའི་བདག་ཉིད། ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་འདུག་སེ་བྲིས་བཞག་པ་ཅིག་གིས་ཆོས་ཚུལ་བཟང་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་གིས། ད་དེ་ཅིག་གི་ལྟ་སྒོམ་སྤྱོད་གསུམ་བྱས་ནས་ལྟ་གྲུབ་དེ་ཚོ་ཐོག་ལ་ཡ་ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་འདིའི་རིགས་མར་འགྲེལ་ནས་ཨ་ནི་དབུ་མ་བཞི་བརྒྱ་པ་དེའི་རིགས་ཐོག་ནས་འདུག་སེ་བསམ་བློ་བཏང་ཡོང་དུས་དངོས་གནས་དྲང་གནས་ཀྱི་རིགས་པས་ཇི་ཙམ་དཔྱད་ན་ཡང་ཨ་ནི་དཔྱད་མི་བཟོད་པ་མེད་པ། རིགས་པས་ཇི་ཙམ་དཔྱད་པ་དེའི་ཚོད་ཀྱིས་སེམས་ལ་དཔེ་ངེས་པ་ཐོབ་ཡག་ཡོད་བསྡད་པ་ཅིག་གིས་ད་ཞེ་པོ་ཅིག་ཟབ་པོ་ཅིག་རེད་ཤག་ཨ་ནི་དེ་འདྲ་ཡིན་དུས་ད་རེས་ཁ་སང་ཚན་རིག་པའི་ནང་ནས་དེ་སྔ་ཆོས་ཁས་མི་ལེན་མཁན། ཆོས་ཟེར་ལབ་ན་རྨོངས་དད་རེད་ཟེར་ནས་ཟེར་མཁན་ཚོས་ད་ད་རེས་ཁ་སང་ང་ཚོ་སྐད་ཆ་བཤད་བྱེད་འདུག་གོ་བསྡུར་བྱས་ཡོང་དུས་ཙང་ནས་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་ཆོས་འདི་སེམས་ཁམས་རིག་པ་དང་འབྲེལ་ནས་སེམས་ལ་བཟོ་བཅོས་རྒྱག་ཡ་ད་ཞེ་པོ་ཅིག་ཡག་པོ་རེད་ཤག་ཟེར་ནས་ད་མང་པོས་དགའ་པོ་བྱེད་ཀྱི་འདུག་བ། དེ་ནས་མུ་མཐུད་ཡང་བཀའ་སློབ་ནང་ལོགས་ལ་ད་ང་ཚོ་བཙན་བྱོལ་བ་ཆགས་པ་ཡིན་ནའི་ལས་བོད་ཀྱི་ད་ཆོས་ཚུལ་རྒྱ་ཆེ་ལ་གཏིང་ཟབ་པོ་ཡོད་པ་འདི་ཡིན་པས་ན་བདག་པོ་རྒྱབ་བྱེད་བྱས་ཡོད་རེད་ལ། ཉམས་ལེན་ཡག་པོ་ཅིག་དགོས་ཀྱི་ཡོད་པ། ཚང་མས་སེམས་རྒྱུད་བཟང་པོ་ཅིག་ཡོང་ཡ་ལ་འབད་བརྩོན་དགོས་པའི་སྐོར་ལ་བཀའ་འདུག་ཅིག་གནང་སོང་། ད་ག་ད་ང་རང་ཚོའི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་དངོས་གནས་དྲང་གནས་ཀྱི་བོད་མི་གངས་ཅན་པའི་ཅིག་ད་སྤྱི་ནོར་ཡིན་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདི་སྒང་གི་འགྲོ་བ་མིའི་རིགས་ཚང་མ་ལོག་ལ་ཡང་ཕན་ཐོགས་ཡོད་བསྡད་ཡ་ཅིག་དང་སེམས་ལ་རན་པོ་ཡོང་བསྡད་ཡ་ཅིག་གི་འོ་ད་སྤྱི་ནོར་ཆགས་ཤག་ཟེར། དེ་འདྲ་ཡིན་དུས་ཨེ་ནི་ང་རང་ཚོ་དེ་བོད་རིགས་ཚོ་ད་ཕ་མེས་ནས་ཆུང་ཆུང་སྒང་ནས་ད་གང་ལྟར་སངས་རྒྱས་པའི་ཆོས་ལ་ཡ་དད་མོས་བྱས་ཆགས་བསྡད་ཡོད་རེད། ད་བར་སྐབས་རྐྱེན་ངན་མང་པོ་ཞེ་དྲག་བྱུང་བ་རེད། དེ་ཡིན་ནའི་ཅིག་འཛམ་བུ་གླིང་འདི་སྒང་ལ་སྔར་བོད་ཀྱི་ཆོས་དོ་སྣང་མེད་མཁན་ཚོ་ཡ་ད་དེ་རིང་ཁ་སང་དོ་སྣང་གསར་པ་ཅིག་སླེབས་བྱས། མདོར་ན་ཚན་རིག་པ་སེམས་ཁམས་རིག་པའི་སྐོར་ལ་དོ་སྣང་བྱེད་མཁན་མང་པོ་ཅིག་གིས་ད་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་གསར་པ་ཞིག་བྱས་བྱས་ཡོང་གི་ཡོད་རེད། རྒྱ་ནག་ནང་ལ་ཆ་བཞག་ནས་དེ་དེ་བཞིན་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་ཤུགས་ཆེན་པོ་ཅིག་འདུག་སེ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་བསྟན་པ་པའི་ཅིག་གི་ད་ཉམས་ཆག་རོ་ཆེན་པོ་བྱུང་བ་རེད། དེ་ཡིན་ནའི་གང་ལྟར་ང་རང་ཚོའི་སངས་རྒྱས་པའི་ཆོས་ཚན་རིག་དང་མཐུན་པ་སེམས་ཁམས་རིག་པ་དང་འབྲེལ་བསྡད་མཁན། རིགས་པས་ཇི་ཙམ་དཔྱད་ན་ཡང་རིགས་པས་གནོད་པ་མེད་བསྡད་པ། ད་དེ་འདྲའི་གི་ཆོས་ཚུལ་འདི་ད་དེ་རིང་ཁ་སང་མཚན་མཐོང་ལར་རྒྱ་རུ་དེ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། ཨེ་ནི་ང་རང་ཚོ་དེ་ཡི་དེ་ད་དེ་འདྲའི་གི་ཆོས་ཚུལ་འདི་ལོ་ཆུང་ཆུང་ཁ་ཐུག་ནས་རྩ་བ་བློ་ལ་ཟིན། འགྲེལ་པ་བལྟས། དགེ་རྒན་གྱི་རྩ་ནས་ཁྲིད་ཉན་འདུག་ཟེར་ད་ང་ཚོ་ཡ་འཚར་ལོངས་བྱས་པ་རེད། ཨེ་ནི་ཚང་མ་ལོག་གི་ད་ནང་བཞིན་ཚང་མས་ཨེ་ནི་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། བོད་ལུང་པ་ད་རྒྱ་མི་གུང་ཁྲན་གྱི་བོད་ཀྱི་དབང་བསྒྱུར་ནི་རེད། དེ་ཡིན་ནའི་ཆོས་བོད་ཀྱི་སངས་རྒྱས་པའི་ཆོས་དེ་རྒྱ་ཧོར་བོད་གསུམ་ལ་སྔ་མོ་ནས་འབྲེལ་བ་ཡོད་རེད་ལ། ད་དེ་རིང་ཁ་སང་ཤུགས་ཆེ་རུ་འགྲོ་བསྡད་ཡ་ཅིག་གི་ཨ་ནི་དེ་སྔ་བོད་ཀྱི་སངས་རྒྱས་པའི་ཆོས་ལ་དོ་སྣང་ཁོ་ར་ཁྱོན་ནས་མེད་དེ་ངེད་ཀྱི་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ནས་དོ་སྣང་གསར་པ་བྱེད་བསྡད་ཡ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ད་བཙན་བྱོལ་བ་ཆགས་ནས་བསྡད་ཡོད་རེད། དེ་ཡིན་ནའི་དེ་འདྲའི་གི་ཆོས་ཚུལ་དངོས་གནས་དྲང་གནས་ཀྱི་དཔེ་རྒྱ་ཆེ་གཏིང་ཟབ་ཞེ་པོ་ཅིག་ཡོད་བསྡད་པ་དེ་ད་ང་ཚོས་ད་བར་དུ་ བདག་པོ་རྒྱབ་པ་རེད། ད་ད་དུང་ཡང་ད་བོད་ཀྱི་བདེན་མཐའ་གསལ་ལ་ཉེ་བ་ཞིག་ཕལ་ཆེར་རེད། དེ་འདྲ་ཡིན་དུས་ཙ་ནས་ང་ཚོ་ཚང་མ་ལོག་གི་དཔེ་ཉམས་ལེན་ཡག་པོ་ཅིག་བྱས། སངས་རྒྱས་ཀྱི་ཆོས་འཛིན་སྐྱོང་སྤེལ་གསུམ་བྱས་ཟེར་ཡ་དེ་ཅིག་ཁ་ནས་མར་ཅིག་ཚིག་སྐྱོར་རྒྱུ་ཡོད་པ་ཙམ་མ་ཡིན་པ་དོན་དག་བསམ་བློ་བཏང་ནས་ཨེ་ནི་སྡེ་སྣོད་གསུམ་གྱི་རེད་དང་དོན་དག་དེ་ཡིན་དེ་བློ་ལ་ཡ་ངེས་བསྡད་མཁན་ཅིག་དང་བློ་ལ་ངེས་པ་ཙམ་དུ་མ་ཟད་པའི་ཉིན་རེ་ཉིན་རེའི་འཚོ་བའི་ནང་ལ་ཡ་ཨེ་ནི་ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཨེ་ནི་ཤེས་རབ་ཀྱི་བསླབ་པ་དེ་ཡིན་དེ་ཉིན་རེ་བཞིན་དུ་ང་རང་ཚོ་ཕ་གིར་ག་ཚོད་ཐུབ་ཐུབ་ཀྱི་ཕར་གོམས་འདྲིས་རུ་བྱས་ནས་ཨེ་ནི། སླར་བོད་ལ་ཡང་སངས་རྒྱས་ཀྱི་ཆོས་བྱེད་ཡག་གི་རང་དབང་རུ་ཡག་ད་ཐོབ་བྱས་འགྱུར་བ་རུ་ཕྱིན་པའི་ཁ་ཐུག་ལ་ང་ཚོ་དངོས་གནས་དྲང་གནས་ཀྱི་བོད་ཀྱི་ཨེ་ནི་སངས་རྒྱས་པའི་ཆོས་སྤུས་དག་པོ་ཞིག་ཡོད་བསྡད་པ་འདི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་གི་གཅེས་ནོར་བྱས་ནས་འཛམ་བུ་གླིང་ལ་ངོམ་ཆོག་པ་ཞིག་གི་ད་ཆོས་ཚུལ་ཅིག་ཆགས་བསྡད་ཡོད་རེད། ཨེ་ནི་ང་རང་ཚོ་ཚང་མ་ལོག་གི་ཡག་པོ་ཅིག་གི་ད་སོ་སོས་སྔོན་ལ་སློབ་གཉེར་བྱས། དོན་དག་དེ་ཡག་པོ་ཅིག་ཤེས་པ་བྱས། ཨེ་ནི་དོན་དག་ཤེས་པ་ཙམ་དུ་མ་ཟད་པའི་ཨེ་ནི་སོ་སོས་ཉིན་རེ་བཞིན་དུ་ག་ཚོད་ཐུབ་ཐུབ་ཀྱི་ཉམས་ལེན་ཡག་པོ་བྱས། ཨེ་ནི་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་ཡ་གསོལ་བ་བཏབ་བྱས། ཨེ་ནི་མ་ཎི་ཡིག་དྲུག་ང་རང་ཚོ་བོད་མི་དཔེ་ཆུང་ཆུང་སྒང་ནས་མ་ཎི་འདོན་མཁན་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་དེ་ང་རང་ཚོའི་གོམས་གཤིས་ཤིག་རྙིང་པ་གཅིག་གིས་ཆོ་མེད་པ་ཅིག་རེད་མི་འདུག་དངོས་གནས་དྲང་གནས་ཀྱི་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། དེའི་ལྷག་པའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས། ཨེ་ནི་བོད་གངས་ཅན་དེ་ང་རང་ཚོའི་གངས་ཅན་པའི་ལྷ་སྐལ་བྱས་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་དུས་རྒྱུན་དུ་མ་ཎི་ཡག་པོ་བགྲངས། ཨེ་ནི་ག་ཚོད་ཐུབ་ཐུབ་ཀྱིས་ཨེ་ནི་སངས་རྒྱས་པའི་ཆོས་བོད་གངས་ཅན་གྱི་ལྗོངས་ལ་ང་ཚོ་བདག་པོ་རྒྱག་ཡ་དེ་ག་འདྲས་ཅིག་ཡོད་པ་དེ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ཚང་མས་ཧུར་ཐག་བྱས་བྱས་སློབ་སྦྱོང་ཡག་པོ་གནང་ཤོག་ཆོས་ཀྱི་དོན་བསམ་ནས་བསམ་བློ་གཏང་རྒྱུ་ཡོད་བསྡད་པ། ཁ་ནས་མར་འགྲེལ་བཤད་རྒྱག་དུས་ཙམ་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་གིས་འོ་དེ་འདྲ་ཞིག་གནང་དགོས་རེད། ད་ང་ཚང་མ་ལོག་གིས་ཧུར་ཐག་གནང་ཤོག་ཨ། ཞེས་ཀྱི་ངའི་ངོས་ནས་ཆ་བཞག་ནས་འོ་ད་ག་ཚོད་ཡོང་ཡོང་གིས་ཨ་ནི་ཧུར་ཐག་པ་ཐག་བྱེད་བསྡད་ཀྱི་ཡོད། ཅིག་དེའི་གྲུབ་འབྲས་ག་ལ་གང་འཚམ་གྱི་ཡག་པོ་ཐོན་བསྡད་ཀྱི་ཙང་ཨེ་ཚང་མས་ཐུགས་ལ་བཅངས་ནས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་པའི་མི་ཅིག་མི་གོས་ཆོད་པ་ཅིག་གིས་ཨ་ནི་བྱེད་ཀྱི་ཡིན་བསམ་པ་བྱས་བྱས། ཨ་ནི་གཙོ་བོ་སེམས་རྒྱུད་བཟང་པོ་ཅིག་གིས་ཨ་ནི་ཚང་མས་ཨ་ནི་ཧུར་ཐག་གནང་རོགས་གནང་། དེ་ནས་ཡང་མུ་མཐུད་རྒྱལ་བ་རིན་པོ་ཆེ་ནས་ད་སེམས་པ་བཟང་པོ་བྱེད་ཡ་དེ་ཡིན་པས་ན་མི་རབས་གསར་པ་ཚོས་ཡིན་ནའི་ལས་རྒྱུན་འཛིན་ཐུབ་པ་དང་བོད་ལ་འགྱུར་བ་འགྲོ་རྒྱུ་དང་མི་རིང་བ་ད་གཞིས་བྱེས་མཉམ་འཛོམས་བྱུང་བའི་མཚམས་ལ་ཨ་ནི་བོད་ཀྱི་རྒྱལ་ས་ལྷ་སར་གསུང་ཆོས་གནང་རྒྱུའི་ཨ་ནི་ཐུགས་རེ་གནང་གི་ཡོད་པ་ལ་སོགས་པའི་སྐོར་ནས་ནི་བཀའ་སློབ་ཅིག་གནང་སོང་། ད་ད་རེས་སྐབས་སུ་བབ་པ་ང་ཚོ་མ་ཎི་དུང་སྒྲུབ་བྱེད་ཡག་གི་ད་འགོ་ཚུགས་ཀྱི་ཡོད་རེད། ཨ་ནི་མ་ཎི་ཡག་པོ་ཅིག་བསགས། འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་བགྲངས་པ་དང་ཆབས་ཅིག་གཙོ་བོ་ཨ་ནི་སྙིང་རྗེའི་ལྷ་ཡིན་དུས་ཙང་ནས་ད་སྙིང་རྗེ་སྒོམ་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བྱང་ཆུབ་ཀྱི་སེམས་སེམས་པ་བཟང་པོ་བྱས་ནས་སྒོམ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ཚང་མས་མ་གཞི་བོད་པ་སྤྱིར་བཏང་གི་མི་དང་བསྟུན་ན་ང་ཚོ་བོད་པ་ཚོ་འཛུམ་ཤིག་ཤིག་རུ་ཅིག་ཁོ་ཡོད་རེད། ད་དེ་ང་ཚོ་མུ་མཐུད་ནས་རྒྱུན་འཛིན་བྱེད་ཐུབ་ཡག་ད་ང་ཚོའི་མི་རབས་གསར་པ་ཡོང་མཁན་ཚོས་བོད་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེད། སེམས་པ་བཟང་པོ་བྱེད་དགོས་རེད་ཟེར་ཡག་ད་དེ་ང་ཚོ་སྤུ་གུ་ཆུང་ཆུང་སྒང་ནས་འདུག་སེ་སེམས་ལ་ཕར་འཇགས་ཐུབ་པ་ཅིག་གི་ཨ་ནི་ཚང་མས་གནང་ཤོག་ང་ཚོ་མ་ཎི་བསགས་ཡག་གི་ཚིག་ཙམ་མ་ཡིན་པ་དོན་དག་ཅིག་གི་གཞན་ཕན་གྱི་བློ་དེ་ཡག་པོ་ཅིག་བསམ་བློ་བཏང་ལག་ལེན་གྱི་ཐོག་ནས་ཡིན་ནའི་འོ་ད་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་སྒྲུབ་ཡག་གཞན་ལ་བརྣག་སེམས་གནོད་སེམས་དེ་འདྲས་མི་བྱེད་ཡག་འོ་ད་དེ་ཡིན་དེ་ང་ཚོ་བོད་པའི་གོམས་གཤིས་རེད་ལ། འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཀྱི་རྟགས་མཚན་རུ་འདི་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཚང་མས་ང་ར་ཐེ་བའི་ང་ཚོ་ཚང་མ་ལོ་ཨ་ནི་ཧུར་ཐག་པ་ཐག་གནང་ཤོག་ཨ། ཨ་ནི་ད་འདི་མ་ཎི་དུང་སྒྲུབ་ཀྱི་ཨ་ནི་པའི་སྙིང་པོ་རུ་འདི་བྱང་ཆུབ་ཀྱི་སེམས་བསྒོམས་ནས་ཡག་པོ་བསམ་བློ་བཏང་ད་འདི་རེད། ཨ་ནི་བོད་ཀྱི་འགྱུར་བ་ཏན་ཏན་ཡོང་ས་རེད། རྒྱ་ནག་ལ་དེ་རིང་ཁ་སང་འགྱུར་བ་འགྲོ་བསྡད་ཀྱི་འདུག་བ། དེ་ང་ལ་དེ་ཚོ་འབྲེལ་བ་དེ་འདྲ་ཡོང་བསྡད་ཀྱི་འདུག་ཨེ་ནི། རིང་པོར་མི་ཐོགས་པར་ང་རང་ཚོ་བོད་ལ་ཡ། ང་རང་ཚོ་གཞིས་ལུས་རྒྱ་ཆེའི་མི་མང་དང་ང་ཚོ་ཚང་མ་ལོ་ཐུག་བྱས། ཨ་ནི་རྩེ་ཕོ་བྲང་དང་ཅིག་ལྷ་སའི་ཇོ་བོ་དང་ཅིག་འདི་ཡི་འདི་ཡག་པོ་ཅིག་མཇལ། ང་རྟག་པར་འདི་དྲན་ཡོང་གི། ལྷ་སའི་བཞུགས་ཁྲི་གླིང་ག་ཟེར་ནས་རྒྱ་ཆེན་པོ་ཅིག་ཡོད་རེད། ངས་དེ་ད་ཅིག་གི་སངས་རྒྱས་པའི་ཆོས་ངོ་སྤྲོད་དང་འབྲེལ་ནས་ཨོ་དེ་འདྲས་ཀྱི་ད་ཅིག་གི་སོ་སོའི་བསམ་ཚུལ་ཡོད་པ་དེ་ཏོག་ཙམ་བཤད་ཡག་ཅིག་གི་ཕལ་ཆེར་གོ་སྐབས་ཅིག་ད་ཡོང་ཡག་གི་བཟོ་འདུག་ཨེ་ནི་ཚང་མས་ཧུར་ཐག་གནང་ཤོག་ཨེ་ནི་ད་རེས་འཕགས་པ་སྤྱན་རས་གཟིགས་ཀྱིས་ད་གང་ལྟར་གསོལ་བ་བཏབ་ནས་ད་ང་ཚོ་མ་ཎི་དུང་སྒྲུབ་བྱེད་ཀྱི་ཡོད་རེད། ཨེ་ནི་ཁ་ནས་ཨེ་ནི་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་ཚིག་ཙམ་བརྗོད་པ་ཙམ་མ་ཡིན་པ་སེམས་ཀྱི་གཏིང་ནས་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས། ཨེ་ནི་དེའི་ཐོག་ལ་བསམ་བློ་བཏང་ཐུབ་ན་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་དེ་འདྲའི་གི་ད་ཐབས་ཤེས་ཟུང་འབྲེལ་གྱི་ད་གང་ལྟར་བློ་སྦྱང་ཡག་དེ་ཡི་དེ་ཨེ་ནི་ག་ཚོད་ཐུབ་ཐུབ་ཅིག་གི་ཚང་མས་ཨེ་ནི་གཟབ་གཟབ་གནང་ཤོག་ཨེ་ནི་ངའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། འོ་ད་ཁྱེད་རང་ཚོ་ག་ད་ངའི་ཆོས་གྲོགས་རེད། འོ་ཚང་མས་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་ཚང་མས་ཨེ་ནི་ཧུར་ཐག་གནང་ཤོག་ཨ། ཨེ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས་འོང་། ད་གོང་གི་བཀའ་སློབ་དེ་ག་ཡིན་པ་ཡིན་ན་ད་རེས་བོད་ཟླ་4་པ་ས་ག་ཟླ་བ་ཚེས་1་གི་ཉིན་མོ་དེ་ད་མ་ཎི་དུང་སྒྲུབ་ཀྱི་སྐབས་ལ་རྒྱལ་བ་རིན་པོ་ཆེ་ནས་མཛད་གནང་པའི་བཀའ་སློབ་ཅིག་རེད་ལ། དེ་བཞིན་ཡང་ཟླ་བ་5་པའི་ཚེས་པ་17་གྱི་ཉིན་མོ་དེ་ཡང་རྒྱལ་བ་རིན་པོ་ཆེ་ནས་ད་དམིགས་བསལ་གྱི་མཇལ་ཁ་ཅིག་གནང་ཡོད་རེད། དེ་ཡིན་ནའི་ལས་གསང་སྔགས་རྡོ་རྗེ་ཐེག་པའི་གཞུང་ལ་སློབ་གཉེར་གནང་མཁན་དགེ་བཤེས་མ་ཁག་ཅིག་ལ་མཇལ་ཁ་གནང་པའི་སྐབས་ལ་བཀའ་སློབ་གནང་པའི་དུམ་བུ་འདི་དེ་ཟུར་འདོན་ཅིག་ཞུས་ཡོད། ད་ཁྱེད་རང་ཚོ་དཔེ་ཆ་ཡག་པོ་ཞིག་ལྟ་བ་དང་། དཔེ་ཆ་ཡག་པོ་ཞིག་ལྟོས་ཨ། ཤེས་སོང་ཨ། ཡང་དགེ་སློང་མ་སྒྲུབ་ཡ་ཟེར་མཁན་དེ། དགེ་སློང་མའི་སྡོམ་རྒྱུན་དེ་མེད་ན་ཏོག་འགྲིག་གི་ཡོད་མ་རེད། ཤེས་སོང་ཨ། ད་གང་ལྟར་ཨེ་ནི་དགེ་ཚུལ་མ་བྱས་ནས་ཨེ་ནི་དཔེ་ཆ་ཡག་པོ་ཞིག་ལྟ་ཡ་དེ། བཅོམ་ལྡན་འདས་ཀྱིས་དཔེ་གནང་བཞག་རེད་མ་གཏོགས། ང་ཚོ་འདི་ག་སུ་རེད་ད། དཔེ་ཆ་ལྟ་ཡིན་གཅིག་མིན་གཅིག་སྐྱེས་པ་དགོས་རེད་ཟེར་ཁྱོན་ནས་ཡོད་མ་རེད། ཤེས་སོང་། དཔེ་ཆ་ཡག་པོ་ཞིག་ལྟོས་ཨ། ཤེས་སོང་། ཨེ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཕར་ཕན་ཐོགས་རྒྱ་ཆེན་པོ་ཞིག་བྱེད་ཐུབ་ཡ་ཅིག་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ། འཛམ་གླིང་ཤར་ནུབ་དེ་ཚོ་ལས་ཤར་ནུབ་ཡུལ་གྲུ་ཁག་དེ་སྔ་སངས་རྒྱས་པའི་ཆོས་ལ་ཡ་ཅིག་གོ་མྱོང་ཐོས་མྱོང་མེད་བསྡད་པ་དེ་ཚོའི་གྲས་འདི་ད་དོ་སྣང་གསར་པ་བྱས་ནས་ཡོང་གི་འདུག་ག་བྱས་ཙང་ཨེ་ནི་དེ་ཨེ་ནི་དགེ་ཚུལ་མ་བྱས་ནས་གང་ལྟར་ཨེ་ནི་དཔེ་ཆ་དེ་ཡི་ཏོག་ཙམ་བལྟས་བྱས་དགེ་རྒན་བྱེད་ཐུབ་པ་བྱུང་ན་ཕན་ཐོགས་ཞེ་དྲག་ཡོད་རེད། ཤེས་སོང་ཨ། ཨེ་ནི་ཧུར་ཐག་བྱེད་ཨ། སེམས་སྐྱིད་པོ་ཞིག་སྡོད་ཤིག་ང་རང་ཚོ་བོད་རིགས་སྒོས་སུ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེད། ཨེ་ནི་རང་རང་གི་སྤྱི་གཙུག་ལ་ཡ་འཕགས་པ་སྤྱན་རས་གཟིགས་ཡོད་བསམ་པ་བྱས། ཨེ་ནི་སེམས་བཟང་པོ་བྱས། སུ་ལ་ཡིན་ནའི་ཕན་བཏགས་ཡ་མ་གཏོགས་གནོད་སེམས་ཀྱི་བསམ་བློ་ཁྱོན་ནས་མེད་པ་བྱས། འོ་དེ་འདྲའི་བྱེད་ཀྱི་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱིས་ཚེ་རབས་ནས་ཚེ་རབས་ང་ཚོ་རྗེས་སུ་བཟུང་གི་རེད། ང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་བཟོ་འདྲ་ཆགས་བསྡད་ཡོད་རེད། ཤེས་སོང་ང་། བོད་གངས་ཅན་པ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་ནས་ཁོར་དམིགས་བསལ་གྱི་འབྲེལ་བ་ཞིག་འདུག་ག་ང་རང་ཚང་མ་ལོ་བྱང་ཆུབ་ཀྱི་སེམས་སེམས་པ་བཟང་པོ་བྱས། ཤེས་སོང་ང་། ཨེ་ནི་འཛམ་གླིང་ཤར་ནུབ་ག་ས་ག་ལ་དེ་རིང་ཁ་སང་ད་དོ་སྣང་གསར་པ་ཞིག་གཞི་ནས་སླེབས་ཡོང་གི་ཡོད་རེད་ནང་པའི་ཆོས་ལ། ཁྱེད་རང་ཚོས་ཅིག་ཞབས་འདེགས་སྒྲུབ་ཐུབ་ཡ་བྱུང་ན་དཔེ་ཡག་པོ་ཡོད་རེད། ཤེས་སོང་ཨ། ཨེ་ནི་ཧུར་ཐག་བྱེད་ཨ། གཞན་ད་ག་ཡིན། དེ་ནས་ཡང་མུ་མཐུད་ངོ་སྤྲོད་ཞུ་ཡ་ལ། ད་ད་རེས་སྤྱི་ཟླ་5་པའི་ཚེས་5འི་ཉིན་མོ་དེ་ཡིན་པས་ན་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ལོགས་ལ་རྒྱ་གར་གྱི་ད་བོད་དོན་རྒྱབ་སྐྱོར་ཚོགས་པ་དེ་དབུ་བརྙེས་རྗེས་ལོ་ངོ་25་འཁོར་བའི་སྐབས་དེ་དམིགས་བསལ་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་གནང་བ་དང་བཀའ་སློབ་གནང་ཡོད་རེད་ལ། འདི་ནས་ཡང་ང་ཚོས་ནི་བཀའ་སློབ་ཆ་ཚང་གཅིག་གཅིག་ངོ་སྤྲོད་ཞུ་གི་ཡིན། འདིའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལོགས་ལ་ད་བཞུགས་སྒར་རྡ་རམ་ས་ལ་དེ་ཡིན་པས་ན་རྒྱ་གར་གྱི་སྲིད་བློན་ནེ་རུས་གཏན་འཁེལ་གནང་བ་གཅིག་དང་། དུས་ད་ལྟ་བར་ལ་ས་ཆ་དེ་ད་བཙན་བྱོལ་བོད་མི་ཚོ་རང་དབང་གི་ངང་ནས་གནས་ཐུབ་པ་ཅིག་བྱུང་ཡོད་རེད་ལ། ཨ་ནི་འཕགས་བོད་གཉིས་དེ་ཡིན་པས་ན་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཅིག་ཆགས་ཡོད་པ་འདི་ནས་བྱས་རྗེས་ནི་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་འདུག་ཅིག་གནང་སོང་། ཡ་ད་དེ་རིང་ ཨ་ནི་དྷ་རམ་ས་ལ་ང་དེ་བཙན་བྱོལ་བ་བྱས་ནས་ད་སྡོད་སའི་ད་བསྟི་གནས་རུ་ཆགས་བྱས་བསྡད་དེ་ཡོད་རེད། ས་ཆ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཞུགས་ས་བྱེད་ཀྱི་ཡིན་ཟེར་ནས་ཇ་ཝར་ལཱལ་ནེ་རུས་གཏན་འཁེལ་བ་རེད། ད་ཀང་ར་རྫོང་ཁོངས་དེ་ད་ཏཱ་ལའི་བླ་མ་བཞུགས་ས་ཀང་ར་རྫོང་ཁོངས་ནང་ལ་ཨ་ནི་ང་ཚོ་གྲ་སྒྲིག་བྱེད་ཀྱི་ཡིན་ཟེར་ནས་ནེ་རུ་རང་གིས་འདུག་ཐག་བཅད་པ་རེད། ཨེ་ད་ལོ་དེའི་རིང་ལ་དེ་ས་ཆ་དེའི་སྒང་ལ་ཨ་ནི་ང་རང་ཚོ་རྒྱ་གར་མི་དམངས་སྤྱི་འཐུས་སྤྱི་མཚུངས་ཀྱི་ང་ཚོ་དེ་རང་དབང་ཐོབ་ཐང་ཆ་ཚང་ཡོད་པ་ཅིག་དང་། ཨེ་ནི་ཆོས་ལུགས་རིས་མེད་བྱས་ནས་བྱེད་ཡ་ཡོད་བསྡད་པ་ཅིག་གིས་ད་ང་ཚོ་དུས་ད་ལྟ་བར་དུ་འདུག་བསྡད་པ་རེད། ཨེ་ནི་ང་ཚོ་དེ་བོད་མི་ཆ་བཞག་ན་བོད་ཀྱི་རིག་གཞུང་གང་ལྟར་དེ་ང་ཚོས་ད་ཁུངས་བཅོལ་ས་རུ་དེ་ཨེ་ནི་ནང་པ་སངས་རྒྱས་པའི་གཞུང་འདི་ང་ཚོ་ཁུངས་བཅོལ་ས་དེ་རེད། བྱས་ཙང་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཟེར་དེ་གི་ཚང་མ་རུ་མགོ་ལ་ཡ་རྒྱ་གར་སྐད་དུ་རྒྱ་གར་སྐད་དུ་རྒྱ་གར་སྐད་དུ་ཟེར་ནས་ཡོད་དེ་ཡོད་རེད། བྱས་ཙང་ང་རང་ཚོ་བོད་པ་ཁོ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཅིག་འཕགས་བོད་གཉིས་པོ་དེ་ཐུན་མོང་མ་ཡིན་པའི་འབྲེལ་བ་རེད་ཤག་ཅིག་བོད་ཀྱི་དངོས་གནས་དྲང་གནས་ཀྱི་ད་རིག་གཞུང་གཏིང་ཟབ་ཡོང་ཡ་དེ་ཚང་མ་ལོ་རྒྱ་གར་ནས་ཚུར་ཡོང་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱ་ནག་དང་ཨ་ནི་འབྲེལ་བ་བཞག་ཡོད་རེད། རྒྱ་བཟའ་དང་འཁྲུངས་ས་བསྐྱོན་བྱས་རྒྱ་བོད་གཉིས་ཡང་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་བོད་ལ་རྒྱ་ཡིག་བཙུགས་ཡོད་མ་རེད། བོད་ལ་ང་རང་ཚོ་བོད་པ་རང་གི་བོད་ཡིག་དབྱངས་དང་གསལ་བྱེད་ཡོད་བསྡད་པ། དེ་བ་ནཱ་ག་རི་ཟེར་ཡག་གི་རྒྱ་གར་གྱི་ད་དབྱངས་དང་གསལ་བྱེད་ཀྱི་ཐོག་ནས་མར་འགྲོ་ཡག་གི་ཡི་གེ་འདི་དཔེ་བལྟས་ནས་ང་རང་ཚོ་བོད་པའི་བོད་ཡིག་འདི་ཨེ་ནི་བཟོས་པ་རེད། དེ་ནས་ཨེ་ནི་རྒྱ་བཟའ་དང་ཆོས་རྒྱལ་སྲོང་བཙན་སྒམ་པོ་འབྲེལ་བ་ཞེ་དྲག་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་བོད་ལ་ཡ་རྒྱ་ནག་གི་སྒོམ་ཆེན་པ་འདི་འདྲའི་མང་པོ་ཕེབས་ཡོད་རེད། ཨེ་ནི་སྐབས་གཅིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨེ་ནི་རྒྱ་གར་གྱི་སློབ་དཔོན་ཀ་མ་ལ་ཤི་ལ་གི་རྗེས་འབྲང་ང་ཚོ་བོད་རིགས་ལེགས་སྦྱར་དང་དེ་ཚོ་ལ་ད་སློབ་སྦྱོང་བྱེད་མཁན་གཅིག་གི་སྡེ་ཚན་གཅིག་འདི་ཕྱོགས་གཅིག་ལ་བཞུགས། ཨེ་ནི་རྒྱ་ནག་གི་སྒོམ་ཆེན་པ་ཚོ་ཕྱོགས་གཅིག་ལ་བཞུགས། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དཀྱིལ་དེ་བཞུགས་བྱས། ཨེ་ནི་བགྲོ་གླེང་གནང་ཡག་ཅིག་གི་ཆོས་རྒྱལ་གྱི་ཐུགས་རེ་རུ་འདི་གནང་བ་རེད། སློབ་དཔོན་ཀ་མ་ལ་ཤི་ལའི་རྗེས་འབྲང་གི་བོད་པའི་ཆོས་པ་ཚོ་དང་རྒྱ་ནག་གི་སྒོམ་ཆེན་པ་ཚོ་ཕར་ཚུར་བགྲོ་གླེང་གནང་ཡག་ཅིག་གི་ཨེ་ནི་གྲ་སྒྲིག་གནང་འདུག་ག། སློབ་དཔོན་ཀ་མ་ལ་ཤི་ལའི་རྗེས་འབྲང་གི་ང་ཚོ་བོད་པ་ཚོས་ཅིག་གཞི་དང་ལམ་དང་འབྲས་བུའི་རྣམ་གཞག་དེ་ནས་བསླབ་པ་གསུམ་གྱི་ཉམས་ལེན་འདི་ཚོའི་སྐོར་དེ་མང་པོ་ཅིག་བོད་ཀྱིས་ད་གསུང་ཡག་ཡོད་རེད། ཨེ་ནི་ཕྱོགས་གཡོན་ངོས་དེ་རྒྱ་ནག་གི་སྒོམ་ཆེན་པ་ཚོ་དེ་འདྲའི་གི་སློབ་སྦྱོང་ཞེ་དྲག་མེད་པ་བྱས་སྒོམ་རང་རྒྱབ་བསྡད་ཡག་ཅིག་གི་སྒོམ་ཆེན་པ་ཚོ་ཨེ་ནི་བཀའ་འདྲི་གནང་དུས་སྒོམ་ཆེན་པ་ཚོ་ང་ཚོ་སྒོམ་རྒྱག་ཡ་དེ་གཙོ་བོ་མ་གཏོགས་དེ་འདྲའི་སློབ་སྦྱོང་བྱེད་ཡ་དེ་མེད་གསུངས་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་རྒྱ་ནག་གི་སྒོམ་ཆེན་པ་ཚོ་ད་བྱས་ན་ང་ཚོ་བོད་པ་ཚོ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དུ་སྒོམ་རྒྱབ་བསྡད་པ་གཅིག་པོ་གིས་འགྲིག་གི་མི་འདུག། ཁྱེད་རང་ཚོ་རྒྱ་ཡི་མཁན་པོ་ཚོ་རྒྱ་ནག་ལ་མར་ལོག་ཐད་རོགས་གནང་ཟེར་ནས་ཞུས་པ་རེད། ད་ག་ནང་བཞིན་ཡང་མུ་མཐུད་བཀའ་སློབ་ནང་ལོགས་ལ་ད་རྒྱ་གར་ནས་བཀའ་བསྟན་འགྱུར་འདི་བོད་ཡིག་ནང་ལོགས་ལ་ནི་བསྒྱུར་ཐུབ་ཡོད་རེད་ལ། བོད་པས་ཡིན་ནའི་ལས་འདི་གས་ལ་སློབ་སྦྱོང་བྱས་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་མཆོག་ནས་སྐུ་ན་ཆུང་དུས་ནས་བྱས་བྱས་སློབ་སྦྱོང་གནང་བ་འདི་ནི་གཞན་དང་མ་འདྲ་བ་ཅིག་ཡོད་པ་དམིགས་བསལ་ཅིག་ཡོད་པ་འདིའི་སྐོར་ནས་བཀའ་འདུག་ཅིག་གནང་སོང་། ཨེ་ནི་མཁན་ཆེན་ཞི་བ་འཚོ་དེ་དུས་ད་ནཱ་ལེནྡྲའི་མཁས་པའི་གྲས་ཆགས་བསྡད་ཡོད་རེད། ཨེ་ནི་མཁན་ཆེན་ཞི་བ་འཚོ་བོད་ལ་གདན་ཞུ་གནང་ནས་ཨེ་ནི་བོད་ལ་ཡ་སངས་རྒྱས་ཀྱི་ཆོས་དེ་དཔལ་ནཱ་ལེནྡྲ་ནས་མར་ཡོང་བསྡད་པ། གང་ལྟར་རྒྱ་གར་མཁས་པའི་བཞེད་གཞུང་དྲི་མ་མེད་པ་ད་འདི་ཨེ་ནི་ང་ཚོ་བོད་ལ་བཙུགས་དགོས་ཀྱི་འདུག་འདུག་ཟེར་ནས་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་བ་རེད། ཨེ་ནི་མཁན་ཆེན་ཞི་བ་འཚོས་ཨེ་ནི་ཁྱེད་རང་ཚོ་བོད་ལ་ཡ་ཁྱེད་རང་ཚོ་ཨེ་ནི་སྲོང་བཙན་སྒམ་པོའི་སྐབས་ནས་བྱས་ནས་བོད་ཡིག་ཟུར་དུ་འདུག་ག། རྒྱ་ཡིག་བསླབ་དགོས་ཀྱི་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སོ་སོ་བོད་ཡིག་ཞིག་ཡོད་པ་ཡིན་དུས་ཙང་ནས་ད་རྒྱ་གར་གྱི་ བཅོམ་ལྡན་འདས་ཀྱི་ཨེ་ནི་བཀའ་ཐེ་བའི་བཅོམ་ལྡན་འདས་རང་གི་ད་བཀའ་འགྱུར་གཞུང་དེ་ཚོ་ཐེ་བའི་ཨེ་ནི་བསྟན་འགྱུར་གྱི་གཞུང་མང་པོ་ཅིག་ཨེ་ནི་བོད་ཡིག་ནང་ལ་བསྒྱུར་ཡག་ཅིག་བྱུང་བ་རེད། བྱས་ནས་ད་བོད་ལ་ཡ་མཁན་ཆེན་ཞི་བ་འཚོས་ཨེ་ནི་ག་ད་ནཱ་ལེནྡྲའི་ལྟ་གྲུབ་འདི་གྱིས་འདི་སློབ་སྦྱོང་བྱས་ནས་སངས་རྒྱས་པའི་གཞུང་རྒྱ་ཆེ་མུ་མེད་ཅིག་ཡོད་བསྡད་པ་འདི་གྱིས་འདི་ཚུར་བསྒྱུར་ཡག་གི་འགོ་བཙུགས་ནས་ད་དེ་རིང་ཁ་སང་ང་ཚོ་བཀའ་འགྱུར་པོ་ཏི་100ལྷག་ཙམ་ཞིག་བསྟན་འགྱུར་པོ་ཏི་200ལྷག་ཙམ་ཞིག་གང་ལྟར་ལེགས་སྦྱར་སྐད་ནས་ཚུར་བསྒྱུར་བཞག་པ། ཡང་པཱ་ལི་གི་གཞུང་ནང་ནས་ཚུར་བསྒྱུར་བཞག་པ་ཡོད་རེད། གང་ལྟར་འདི་གྱིས་འདི་ང་རང་ཚོ་བོད་སྐད་དང་བོད་ཡིག་རང་གི་ཐོག་ནས་ཆ་ཚང་བཤད་ཐུབ་ཀྱི་ཡོད་རེད། ཨེ་ནི་ང་དེ་ཨེ་ནི་གང་ལྟར་ནང་པའི་དགེ་སློང་ཅིག་ཡིན་པ་ཡིན་དུས་ཙང་ནས་ནང་པའི་ཡུལ་གྲུ་ཚོ་ནས་གནས་སྐོར་དང་སྦྲགས་ནས་དེ་ང་ཚོ་མཇལ་ཡག་གི་གོ་སྐབས་མང་པོ་ཡོང་གི་འདུག་བ། ཨེ་འདུག་བཀའ་མོལ་ཞུས་པའི་ཁ་ཐུག་ལ་ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཅིག་གི་གང་ལྟར་གཞུང་ད་བོད་ཡིག་རང་ནང་ལ་ཆ་ཚང་ཞིག་ཡོད་རེད་ལ། ཨེ་ནི་དེ་གྱིས་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། སློབ་སྦྱོང་བྱས་པ་དང་ཆབས་ཅིག་ཨེ་ནི་ཉམས་ལེན་བྱེད་ཀྱི་ཡོད་རེད། སྒོམ་རྒྱག་གི་ཡོད་རེད། ཨེ་ནི་སྒོམ་ལ་འཇོག་སྒོམ་དང་དཔྱད་སྒོམ་ཞེས་ཡོད་པ་ཡིན་དུས་ཙང་ནས་འཇོག་སྒོམ་རྐྱང་རྐྱང་མ་ཡིན་པར་དཔྱད་སྒོམ་གྱི་ཐོག་ནས་འདུག་དཔྱད་པ་བྱས་ནས་ས་དེ་འདྲ་ཡིན་དུས་ཙང་ནས་ཚད་མའི་གཞུང་འདི་ཡི་འདི་གལ་ཆེན་པོ་བརྩིས་ཤིང་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཡིན་དང་མིན་ཟེར་ཡ་དེ་རིགས་པས་དཔྱད་པ་བྱས་ནས་སངས་རྒྱས་ཀྱིས་གསུངས་པ་རེད། ཡིན་དང་ཡིན་ཟེར་ཡ་མིན་པ་བྱས། སངས་རྒྱས་ཀྱིས་གསུངས་པ་རེད་དེ་ཡིན་ནའི་ད་རྒྱུ་མཚན་ག་འདྲས་རེད་དོ་ཟེར་ནས་འདུག་དཔྱད་པ་བྱེད་ཡ་དེ། ང་རང་ཚོ་དེ་རིང་ཁ་སང་ཡིན་ནའི་ང་ཚོ་དམ་བཅའ་ཆེན་པོ་དེ་འདྲས་བཞག་ནས་རྟགས་གསལ་གཏོང་མཁན་ཚོས་མདོ་དང་བསྟན་བཅོས་ཀྱི་ལུང་དེ་འདྲས་དྲངས་པའི་ཁ་ཐུག་ལ་མི་གུས་ཞབས་ཀྱི་རྩ་བ་བྱས་ནས་ཞྭ་མོ་དམ་བཅའ་བཞག་མཁན་དེ་གི་ཞྭ་མོ་དུ་མ་ཕུད། ཨེ་ནི་ལུང་འདི་ཉན། ཨེ་ནི་ལུང་འདི་ཉན་ཚར་བའི་གཞུག་གུ་དེ་ཨེ་ནི་ཡང་ཞྭ་མོ་དེ་ཡར་གོན་བྱས་ཁྱབ་པ་མ་བྱུང་ཟེར་དེ་བཤད་ཀྱི་ཡོད་རེད། ལུང་འདི་རྩ་ཆེན་པོ་རེད་དེ་རྩ་ཆེན་པོ་ཡིན་དུས་ཙང་ནས་ཞྭ་མོ་དེ་མར་ཕུད་གུས་ཞབས་བྱས། ཨེ་ནི་གཞུག་གུ་དེ་ལུང་འདི་དོན་དག་དེ་ཁས་བླང་གི་ཡོད་མ་རེད་ཟེར་དེ་འདྲ་ཡིན་ཙང་ནས་ཁྱབ་པ་མ་བྱུང་ཟེར་ནས་ང་ཚོ་འདི་བཤད་ཀྱི་ཡོད་རེད། ཨེ་ནི་ང་རང་ཆ་བཞག་ན་ཆུང་ཆུང་སྒང་ནས་བསྡུས་གྲྭ་ནས་བཟུང་ཅིག་གི་མཚན་ཉིད་ཀྱི་གཞུང་དེ་ཚོ་གྲས་ཆུང་ཆུང་སྒང་ནས་རྩ་བ་བློ་ལ་ཟིན། ཨེ་ནི་འགྲེལ་པ་འདི་ཡི་དེ་ཡོངས་འཛིན་རིན་པོ་ཆེ་གིས་འགྲེལ་བཤད་སྐྱོན་གྱིན་སྐྱོན་གྱིན་བྱས། ཨེ་ནི་མཚན་ཞབས་མི་བདུན་ཡོད་རེད། ཨེ་འདི་ཡི་དེ་མཉམ་དུ་ལ་ཡ་རྩོད་པ་རྩོད་ནས་འོ་ད་འདུག་ཟེར་ནས་ངས་ཆུང་ཆུང་སྒང་ནས་འདི་ཡི་དེ་ཨེ་ནི་སློབ་སྦྱོང་བྱས་བྱས་འདུག་ཟེར་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་བསམ་བློ་བཏང་དུས་ཙང་ནས་ཨོ་ང་རང་སྐལ་བ་བཟང་པོ་ཞིག་རེད་ཤག་བསམ་དྲན་གྱི། ཨེ་ནི་ཝེ་ནམ་གྱི་མཁས་པ། ཤྲི་ལང་ཀའི་མཁས་པ། ཨེ་ནི་ཀོ་རི་ཡའི་མཁས་པ། བའི་ནང་པའི་མཁས་པ་དེ་འདྲའི་ངས་དེ་འདྲ་མང་པོ་ཐུག་གི་ཡོད་རེད། ཨེ་ནི་དེ་རིང་ཁ་སང་ནུབ་ཕྱོགས་པའི་ཚན་རིག་པའི་ནང་ནས་ཞིག་གི་སེམས་ཁམས་རིག་པའི་སྐོར་ལ་དོ་སྣང་བྱེད་མཁན་གསར་པ་ཡོང་བསྡད་ཀྱི་འདུག་ག་ད་དེ་ཚོའི་གྲས་བྱས་ནས་ང་ཐུག་གི་ཡོད་རེད། བྱས་ཙང་ཀ་ང་ཚོ་བོད་པ་ཆུང་ཆུང་སྒང་ནས་བོད་ཀྱི་དཔྱད་པ་བྱེད་ཡ་དེ་ཞེ་པོ་ཅིག་གོམས་གཤིས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཅིག་དེ་འདྲའི་གི་མཉམ་དུ་ལ་གོ་བསྡུར་བྱས་པའི་ཁ་ཐུག་ལ་ད་ནི་ང་རང་ང་རང་བསྟོད་ར་བཏང་ད་མེད་དེ། བྱས་ཙང་གང་ལྟར་དུ་དྲི་བ་དྲིས་ལན་རྩོད་ཡོང་དུས་ཙང་ནས་ཨེ་ནི་ལན་རྒྱག་ཡ་མེད་པ་བྱས་བྱས་ཨེ་ནི་མགོ་སྒུར་སྒུར་བྱས་ནས་བསྡད་དགོས་ཡ་ཅི་ཡང་མི་འདུག་དེ་འདྲའི་གི་དྲི་བ་དྲིས་ལན་བྱས་ཡོང་དུས་ཙང་ནས་ང་ཆུང་ཆུང་སྒང་ནས་བོད་ཀྱི་གཞུང་འདི་ཡི་དེ་རིག་པའི་ལམ་ནས་དཔྱད་པ་བྱེད་ཡ་དེ་དེ་གོམས་བསྡད་ཡོད་པ་ཡིན་དུས་ཙང་ནས་སུ་ཐུག་པ་ཡིན་ནའི་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་གི་དེ་འདྲ་ཞིག་འདུག་ག་ས་ཨེ་ནི་གཞི་ནས་ཅིག་ང་རང་ཚོ་ཆུང་ཆུང་སྒང་ནས་བསླབ་བཞག་ཡ་དེ་ད་དངོས་གནས་དྲང་གནས་ཀྱི་ཕན་ཐོགས་འདུག་བསམ་པ་རུ་ཅིག་གི་ཨེ་ནི་ང་རང་དེ་འདྲ་སེམས་ལ་དྲན་ཡོང་གི་འདུག་དེ་བཞིན་ད་ང་རང་ཚོ་ད་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་འདི་ཡིན་པ་ཡིན་ན་རིག་པས་ད་དཔྱད་པ་བྱེད་ཡ་ཡོད་པ་འདི་དམིགས་བསལ་ཅིག་ཆགས་ཡོད་རེད་ལ། རྒྱལ་བ་རིན་པོ་ཆེ་མཆོག་ནས་ཡིན་ནའི་ལས་ཐུགས་ཉམས་མྱོང་གི་ཐོག་ནས་ངོ་སྤྲོད་གནང་པ་དང་ཚང་མས་མུ་མཐུད་འབད་བརྩོན་དགོས་པའི་སྐོར་ལ་བཀའ་འདུག་ཅིག་གནང་སོང་། དེ་རིག་པས་དཔྱད་པ་བྱེད་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཨ་ནི་ད་གིན་ཞུས་པ་ནང་བཞིན་རེད། ལུང་ཅིག་དྲངས་ནས་ཨ་ནི་ ད་ད་ག་རང་རེད་ཟེར་ནས་མ་བཞག་པ་བྱས་ནས། ཨ་ནི་ལུང་དོན་འདི་ལ་དཔྱད་པ་བྱས་ནས་རིགས་པའི་གནོད་པ་ག་རེ་འདུག་ག་དཔྱད་པ་བྱས་ཏེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། བྱས་ཙང་ང་ཚོ་བོད་ལ་ཡ་གཞུང་ཆེན་བསླབ་མཁན་ཚོ་ཨ་ནི་གཙོ་བོ་རིགས་པས་དཔྱད་པ་བྱས་ནས་འགྲོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་ང་རང་ཆ་བཞག་ན་མི་གྲྭ་སྐོར་བཞག་གདན་ས་གཙོ་བོ་གྲྭ་སྐོར་བཞག་དེ་ནས་ལྷ་ས་ཁྱམས་རའི་ནང་ལ་ཡ་ངས་སྨོན་ལམ་གྱི་དམ་བཅའ་བཞག་བྱས་བྱས་པ་ཡིན། ཨ་ནི་སྨོན་ལམ་དམ་བཅའ་བཞག་དུས་ཆ་བཞག་ན་ཨ་ནི་གཟབ་སྤྲོས་ཞེ་དྲག་སྤྲད་ཡོད་རེད། མི་ད་སྐལ་བ་བཟང་པོ་ཞེ་དྲག་རེད་བ། དམ་བཅའ་ཆེན་པོ་བཞག་གི་ཡོད་རེད་བ། གཟབ་སྤྲོས་ཞེ་དྲག་སྤྲད་ཡོད་རེད་དེ། བསམ་བློའི་ནང་ལ་ཡ་སྙིང་ལྡིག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 ་ཟེར་ནས་དངངས་སྐྲག་རུ་ཏོག་ཙམ་ཡོང་བསྡད་ཀྱི་འདུག་བ། འདུག་ཟེར་ནས་ངས་དེ་གྲྭ་སྐོར་དམ་བཅའ་བཞག་པ་རེད། ད་དེ་གི་དེ་གི་དཔེ་ཆ་བལྟས་བཞག་པ་དེ་གི་དེ་ཉིན་རེ་བཞིན་དུ་འདུག་ཨེ་ནི་དཔྱད་སྒོམ་དགོས་སར་དཔྱད་སྒོམ། འཇོག་སྒོམ་དགོས་སར་འཇོག་སྒོམ། དེ་འདྲས་ཀྱི་ཐོག་ནས་འདུག་བསམ་བཏང་ནས་ཡོང་དུས། དུས་ད་ལྟ་བར་དུ་ཉིན་རེ་བཞིན་དུ་ངས་དེ་གི་དེ་འདུག་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་བསམ་བློ་གཏོང་གི་ཡོད། ཞེ་པོ་ཅིག་གི་སེམས་ལ་ཡ་དཔེ་ངེས་ཤེས་ཆེན་པོ་སྐྱེ་ཡ་ཅིག་དང་སེམས་ལ་འགྱུར་བ་ཐེབས་ཡ་ཅིག་ཡོང་གི་འདུག་ག་ཨེ་ནི་ང་རང་ཆ་བཞག་ན་ཅིག་བོད་ལ་ཡ་ཏཱ་ལའི་བླ་མ་ཟེར་ནས་རྒྱལ་བ་རིན་པོ་ཆེ་ཟེར་ནས་ཁྲི་མཐོ་པོ་ཞིག་སྒང་ལ་བསྡད་བྱས་འདུག་རྫི་གུ་རུ་ཞིག་བསྡད་དགོས་རེད། ད་ང་དེ་རྒྱ་གར་སླེབས་ནས་ཨེ་ནི་དེ་སྔ་དཔེ་ཆ་བལྟས་བཞག་པ་དེ་ཡིན་དེ་ཡང་བསྐྱར་མར་བལྟས། ཨེ་ནི་མཁས་པ་དེ་འདྲ་ཐུག་པའི་ཁ་ཐུག་ལ་ཡ་བགྲོ་གླེང་བྱས། བྱེད་དུས་ཙ་ནས་དེ་སྔ་སྦྱངས་བཞག་པ་དེ་ཡིན་དེ་གི་ཕན་ཐོགས་ཞེ་པོ་ཞིག་འདུག་དཔེ་ཉིན་རེ་བཞིན་དུ་ངས་བསམ་བློ་གཏོང་ཡ་དེ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར། དེ་ཉིན་ལྟར་རེ་བཞིན་ཚིག་འདི་མར་སྐྱོར་བྱས། ཨ་ནི་གང་ལྟར་ཉིན་རེ་བཞིན་དུ་ཅིག་གཞན་ཕན་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱའི་ཐོག་ནས་དཔེ་གཞན་ཕན་ག་ཚོད་ཐུབ་པ་ཅིག་བྱེད་བསམ་པ་ཅིག་འདུག་བསྡད་ཀྱི་ཡོད། ཞོགས་ཀས་ཡར་ལངས་པ་དང་བཅོམ་ལྡན་འདས་ཀྱི་བཀའ་ཡི་སྙིང་པོ་བྱང་ཆུབ་ཀྱི་སེམས་དང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཞོགས་ཀས་ཡར་ལངས་པ་དང་བསམ་བློ་གཏོང་གི་ཡོད། ང་ཚོ་དེ་རྒྱ་གར་ལ་ཡོད་བསྡད་པའི་གདན་ས་ཁག་གཙོ་བོར་གྱུར་པའི་གཞུང་ཆེན་སློབ་གཉེར་གནང་མཁན་དེ་ཡིན་དེ་དེ་ག་རང་ཅིག་དངོས་གནས་དྲང་གནས་ཀྱི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་ཉམས་བཞེས་གནང་གི་ཡོད་རེད། རྗེས་སུ་ཡི་རང་ཡོད་ལ། ད་དུང་ཡིན་ན་ཡང་མུ་མཐུད་ནས་ད་ང་ཚོ་ལུང་པ་འདི་བཙན་བྱོལ་བ་ཆགས་བྱས་བོད་ལུང་པའི་ནང་ད་མ་རེད་དེ། ཡིན་ནའི་ང་རང་ཚོ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཨ་ནི་མུ་མཐུད་ནས་ད་ལྟ་ཕན་ཆད་ལ་གནང་པ་ནང་བཞིན་མུ་མཐུད་ནས་ཚང་མས་ཨ་ནི་དཔེ་ཤུགས་སྐྱེད་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་བཞིན་ད་ད་རེས་ཀྱི་ནི་བཀའ་སློབ་འདིའི་ནང་ལོགས་ལ་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ན་ད་བོད་ཀྱི་ལོ་ངོ་1000་གི་ད་རིག་གཞུང་འདི་གའི་སློབ་སྦྱོང་བྱས་པ་དང་ཆབས་ཅིག་དེང་དུས་ཀྱི་ཤེས་ཡོན་ལ་སློབ་སྦྱོང་བྱས་བྱས་ཡོད་རེད་ལ། རྒྱ་གར་གཞུང་ནས་ཡིན་ནའི་ལས་འདི་གའི་གི་ཐོག་ལ་ཨ་ནི་མཐུན་རྐྱེན་དང་ཕྱག་རོགས་གནང་པ་འདི་གའི་ལ་རྒྱལ་བ་རིན་པོ་ཆེ་ནས་ནི་ཐུགས་རྗེ་ཆེ་ཞུས་གནང་སོང་། ད་རྒྱ་གར་ལ་ཡ་ངས་ཅིག་གསར་གཏོད་གསར་པ་ཅིག་བྱེད་ཡ་ཅིག་དེ་ཨེ་ནི་བཙུན་མ་ཚོས་དཔེ་ཆ་མཚན་ཉིད་བལྟ་དགོས་རེད། འབོད་སྐུལ་བྱས་ནས་ད་དེ་རིང་ཁ་སང་བཙུན་མ་ཚོའི་ནང་ལོགས་ལ་ཡ་རྟགས་གསལ་བཏང་བྱེད་མཁན་ཡག་ཐག་ཆོད་ཡོང་གི་ཞེ་དྲག་ཡག་པོ་རེད། ཨེ་ནི་ད་ག་ནང་བཞིན་གྱི་ཡང་ང་ཚོ་སློབ་གྲྭ་ཁག་གི་དེ་སྔ་ཆོས་དགེ་ཆོས་དགེ་བྱས་ནས་ཆོས་ཀྱི་དགེ་རྒན་ཟེར་སོགས་ཅིག་ད་མིང་འདི་འདྲ་ཞིག་བཏགས་བྱས་ཡོང་གི་ཡོད་རེད། དེ་ངས་འགྱུར་བ་བཏང་བྱས་ལྟ་གྲུབ་དགེ་རྒན་ཟེར་ཅིག་ཆོས་དགེ་ཟེར་ལབ་ན་ཆོས་གཅིག་པོ་བཟོ་ཞིག་འདུག་ག་ལྟ་གྲུབ་ཟེར་ལབ་ན་ཅིག་གི་ཕྱི་ནང་གི་ལྟ་གྲུབ་ཀྱིས་མཚོན་པའི་ལྟ་གྲུབ་འདྲ་མི་འདྲ་སློབ་སྦྱོང་བྱེད་ཡ་ཡོད་རེད་བ། དེ་འདྲ་ཡིན་དུས་ཆོས་དགེ་ཟེར་ལབ་མ་ལབ་པ་བྱས་ལྟ་གྲུབ་དགེ་རྒན་ཟེར་ཅིག་གི་མིང་ཅིག་འཁྱེར་ན་ཡག་པོ་འདུག་ཟེར་ནས་ངས་བསམ་འཆར་བཤད། དེ་རིང་ཁ་སང་མི་ཚོས་དེ་ལག་ལེན་བཀལ་གྱི་ཡོད་རེད། ང་ཚོ་དེ་བཙན་བྱོལ་བ་ཚོས་ཨེ་ནི་སོ་སོའི་ལྟོ་གོས་འགྲིག་ཙམ་ཅིག་མ་ཡིན་པ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡག་དེ་དང་ཆབས་ཅིག་བོད་རང་གི་ལོ་སྟོང་ཕྲག་གི་རིང་གི་ཨེ་ནི་རིག་གནས་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་པ་དེ་ཚོ་རེད་དེ་མུ་མཐུད་ནས་སློབ་སྦྱོང་བྱེད་ཡག་ཐུགས་བྱེད་ཀྱི་ཡོད་རེད། དེ་འདྲ་ཞིག་གི་གོ་སྐབས་ མི་གཙོ་ཆེན་རྒྱ་གར་གཞུང་གིས་ད་དེ་ཡི་དེ་དངོས་གནས་དྲང་གནས་ཀྱི་དཔེ་དེ་རོགས་རམ་རྒྱ་ཆེན་པོ་ཞིག་གནང་བྱས་འདུག་ས་རེད། དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན་ལ། ཨེ་ནི། ད་ག་ནང་བཞིན་ང་ཚོ་བོད་ཕྲུག་གཞོན་སྐྱེས་དེང་དུས་ཀྱི་ཤེས་ཡོན་བསླབ་པ་དང་ཆབས་ཅིག་ཨེ་ནི་ལྟ་གྲུབ་དགེ་རྒན་གྱི་ཐོག་ནས་ཅིག་གི་ནང་ཆོས་ཀྱི་ཅིག་གི་ལྟ་གྲུབ་སྐོར་དེ་འདྲའི་སློབ་སྦྱོང་བྱས་བྱས་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། ཕྱོགས་གཅིག་ནས་བསམ་བློ་བཏང་ན་དེ་སྔ་ང་རང་ཚོ་བོད་ལ་ཡོད་པའི་སྐབས་ལ་ཡིན་ན། སྤྱིར་བཏང་སློབ་ཕྲུག་ཚོ་དེ་འདྲའི་གི་གོ་སྐབས་ཀྱི་ཡོད་མ་རེད། ད་ད་རེས་ཁ་སང་ང་ཚོ་དེ་ལྟ་གྲུབ་དགེ་རྒན་བཙུགས་ནས་ཡང་སློབ་སྦྱོང་བྱེད་ཡག་ཡོད་བསྡད་པ་འདུག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་བཙན་བྱོལ་བ་བྱས་ནས་བསྡད་པའི་རིང་དེ་ད་ཕྱི་ནང་གི་མཐུན་རྐྱེན་མང་པོ་ཅིག་གཙོ་ཆེན་རྒྱ་གར་གཞུང་གིས་གནང་བ་རེད། དེ་འདྲ་ཡིན་དུས་ཙང་ནས་ད་རེས་ཨ་ད་གོ་སྐབས་འདི་བཟུང་ནས་རྒྱ་གར་གཞུང་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་འབྲེལ་ཡོད་རྒྱ་གར་གྱི་ལས་ཁུངས་ཁག་གཙོ་ལས་རྒྱ་གར་གྱི་ལས་ཁུངས་ཨ་ནི་ནང་སྲིད་ལས་ཁུངས་དང་གཅིག་གི་དེ་འདྲས་ཀྱི་གང་ལྟར་འབྲེལ་ཡོད་ཀྱི་ལས་ཁུངས་ཁག་གཙོས་གཅིག་གི་ལས་བྱེད་པ་ཚོ་ལ་ད་རེས་གོ་སྐབས་འདི་བཟུང་ནས་ངས་ཐུགས་རྗེ་ཆེ་བཀའ་དྲིན་རྗེས་སུ་དྲན་ནས་ཞུ་གི་ཡོད། ང་ཚོ་ཚོགས་པ་འདི་བཙུགས་ནས་ཨ་ནི་ལོ་25་ཕྱིན་བཞག་ཨེ་ད་དེ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་བྱས་རྗེས་བཞག་ཡོད་རེད། ལོ་25་ཧྲིལ་པོ་འཁོར་བའི་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད་ལ། རྒྱ་གར་རྒྱལ་ཡོངས་ནས་འཕགས་བོད་མཉམ་འབྲེལ་ཚོགས་མི་རྣམས་མཉམ་ཞུགས་གནང་སྟེ། ཨ་ནི་ཚང་མས་དངོས་གནས་དྲང་གནས་ཀྱི་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་དོན་དག་ལ་ཨེ་ནི་དངོས་གནས་དྲང་གནས་ཀྱི་དཔེ་ཕྱོགས་མང་པོ་ཅིག་ནས་རྒྱབ་སྐྱོར་ཨེ་ནི་རོགས་རམ་གནང་གི་ཡོད་པ་དེ་ཨེ་ནི་ཞེ་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨེ་ནི་བཀྲ་ཤིས་བདེ་ལེགས། དེ་ནས་ད་མཐའ་མ་དེ་ཡང་ང་ཚོའི་གསན་མཁན་རྣམ་པ་ཚོ་འདི་གཅིག་ངོ་སྤྲོད་ཞུ་གི་ཡིན། ད་ད་རེས་སྤྱི་ཟླ་5་པའི་ཚེས་3་གྱི་ཉིན་མོ་དེ་ཆ་བཞག་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ནས་བཞུགས་སྒར་གྱི་ཕོ་བྲང་ལ་མཇལ་ཁ་ཅིག་གནང་ཡོད་རེད་ལ། ད་སྐབས་དེ་དུས་ཡང་བཀའ་སློབ་གནང་ཡ་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་འདི་ང་རང་ཚོ་གཅེས་འཛིན་དགོས་ཡ་འདི་གལ་ཆེན་པོ་ཅིག་ཡིན་པ་འདིའི་ཐོག་ནས་ཨ་ནི་བཀའ་སློབ་གནང་པའི་དུམ་བུ་འདི་ཅིག་ཟུར་འདོན་ཞུས་ཡོད། ང་ཚོ་བོད་པ་ཨ་ནི་བཙན་བྱོལ་བ་བྱས་ནས་བསྡད་དེ་ཡོད་རེད་དེ། ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་དེ་ཚང་མས་ཅིག་ཟིན་བྱས་བསྡད་དེ་ཡོད་རེད་ད། དེ་དངོས་གནས་གཟི་བརྗིད་རེད་ཤག་ཡང་ང་ཚོས་ཅིག་སོ་སོའི་རིག་གཞུང་ཟིན་ནས་ཅིག་ཆགས་སྡང་སྐད་ཆ་བཤད་དེ་མ་རེད། དངོས་གནས་དྲང་གནས་ཀྱི་སེམས་པ་བཟང་པོ་བྱེད་ཡ། ཀུན་ལ་ཕན་སེམས་བྱེད་ཡ། ལྷག་དོན་ཉམ་ཐག་པོ་ཚོ་ལ་ཡ་རོགས་བྱེད་ཡ། ད་དེ་ང་ཚོ་བོད་པའི་རིག་གཞུང་ཆགས་བསྡད་ཡོད་རེད། གོམས་གཤིས་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་བོད་པ་ཆུང་ཆུང་སྒང་ནས་ཨེ་ནི་ཕ་མས་སྤུ་གུ་ལ་ཡ་འབུ་མ་གསོད་ཟེར་ནས་ང་ཚོ་ཆུང་ཆུང་སྒང་ནས་བཤད་བསྡད་ཀྱི་རེད་བ། ར། ཅིག་སྤུ་གུ་ཆུང་ཆུང་སྒང་ནས་སྲོག་གཅོད་ཟེར་དེ་ང་ཚོས་ཅིག་མ་རུངས་པ་ཞིག་དང་མ་འོས་པ་ཞིག་ལ་ང་ཚོ་ཆུང་ཆུང་སྒང་ནས་མཐོང་བསྡད་ཀྱི་ཡོད་རེད། དེ་ང་ཚོ་བོད་པའི་གོམས་གཤིས་དངོས་གནས་དྲང་གནས་ཀྱི་རིག་གཞུང་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་མིག་དཔེ་བསྟན་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོས་དེ་བོད་ཀྱི་ཆོས་དང་རིག་གཞུང་ཟེར་ནས་ཅིག་དཔེ་སྐད་ལོག་རུ་རྒྱབ་བསྡད་ཡ་དེ་བོད་པའི་གོམས་གཤིས་དེ་ཅིག་བརྩེ་བ་བྱེད་ཡ་ཅིག་དང་གཞན་ལ་འབུ་ཚུན་ཆད་ལ་ཡ་གནོད་པ་མ་བྱེད་ཡ་ཅིག་གི་གོམས་གཤིས་ཡོད་བསྡད་པ་དེ་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་འདུག་ག་འཛམ་བུ་གླིང་འདི་སྒང་ལ་འབུ་སྲིན་ལ་ཡ་གི་བརྩེ་བ་མེད་པའི་ཐོག་ལ་ཨེ་ནི་མི་དང་མི་ནང་ཚགས་རྒྱག་རེས་བརྒྱབ་ནས་དམག་དཔུང་མེ་མདའ་འཁྱེར་ནས་ཨེ་ནི་གང་ལྟར་གཅིག་གིས་གཅིག་ལ་གསོད་རེས་གཏོང་ཡ་དེ་ད་འཛམ་བུ་གླིང་གི་གོམས་གཤིས་སུ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ང་རང་ཚོ་ཚང་མ་ལོ་ང་རང་ཚོ་ཕ་མེས་ནས་མར་གོམས་གཤིས་ཅིག་ཡོད་བསྡད་པ། འབུ་སྲིན་ཚུན་ཆད་ལོ་རེ་ཡ་གནོད་པ་མ་བྱེད་ཡག་གི་ང་ཚོ་གོམས་གཤིས་ཡོད་བསྡད་པ་འདི་རྩ་ཆེན་པོ་ཞེ་དྲག་རེད་ཤག་གོམས་གཤིས་འདི་ག་ལེ་ག་ལེ་ལ་འཛམ་བུ་གླིང་སྒང་ལ་ཡ་ཆོས་ལ་དད་པ་བྱས་དང་མ་བྱས་ཟེར་དེ་སོ་སོ་རང་དབང་རེད། གང་ལྟར་སྲོག་གཅོད་མ་བྱེད་ཡ། འབུ་སྲིན་ཚུན་ཆད་ལོ་རེ་ཡ་བོད་ཀྱི་འཚེ་བ་མ་བྱེད་ཡ་དེ་ང་ཚོ་བོད་པའི་ད་གོམས་གཤིས་ཅིག་ཡོད་བསྡད་པ་དེ་འཛམ་བུ་གླིང་སྒང་ལ་ཕར་ག་ལེ་ག་ལེ་ལ་ཁྱབ་སྤེལ་རུ་བཏང་ཐུབ་པ་ཞིག་དེ་ང་ཚོ་བོད་པའི་ལས་འགན་དང་ ཤེས་སོང་། ཨེ་ད་ལྟ་སྐབས་སུ་བབ་པ་བོད་ཀྱི་གནས་སྟངས་དེ་ད་ཐབས་སྐྱོ་པོ་ཞིག་སྒང་ལ་བསྡད་བསྡད་པ་རེད་དེ། ཡིན་ནའི་ད་རྒྱ་ནག་ལ་དེང་སང་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་ག། ནང་པའི་ཆོས་དད་ལ་ཡང་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་ཤེས་སོང་ང་། དེ་དང་ཆབས་ཅིག་ཏཱ་ལའི་བླ་མ་ཟེར་དུས་ཙང་ནས་དགའ་མོས་བྱས་ཏེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས། ང་རང་ཚོ་བོད་པའི་ཆོས་དང་རིག་གཞུང་འདི་ང་ཚོ་བོད་པ་ཉུང་ཤས་ཤིག་གིས་བདག་པོ་རྒྱབ་བསྡད་ཡ་ཞིག་མིན་པར། འཛམ་བུ་གླིང་འདིའི་སྒང་གི་མི་ཚང་མ་ལོག་ལ་དངོས་གནས་བྱམས་བརྩེ་ལྡན་པ་ཅིག་གིས་ད་འཛམ་བུ་གླིང་ཞིག་བཟོ་ཐུབ་ཡ་ཅིག་གིས་དེ་ང་ཚོ་ཚང་མའི་ལས་འགན་ཆགས་བསྡད་ཡོད་རེད། ཤེས་སོང་ང་། ང་ཚོ་བོད་པ་ཚོས་དངོས་གནས་དྲང་གནས་ཀྱི་ཡ་རབས་སྤྱོད་བཟང་ཡོད་བསྡད་པ་དེ་ང་ཚོ་བོད་པའི་གོམས་གཤིས་དང་རིག་གཞུང་རེད་ལ། དེ་ང་ཚོ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ཨ་ནི་ཁྱེད་རང་ཚོ་དེ་མི་གསར་པ་འདི་ཚོ་གྲས་པགས་གཡོ་ཤེས་ཀྱི་ཡོད་པས། ང་ཚོ་བོད་པའི་གོམས་གཤིས་འདི་ཞོགས་ཀས་པགས་ཟ་ཡ་དེ། སྔན་ལ་ཕོར་པའི་ནང་ལ་ཡ་རྩམ་པ་བླུགས། ཨ་ནི་སྔན་ལ་ཞྭ་ཕོའི་མཆུ་ཏོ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 ། དེ་ནས་གཡས་སྐོར་གཡས་སྐོར་གཡས་སྐོར། དེ་ནས་ཨམ་གཙིགས་བསྡམས་ཨམ་གཙིགས་བསྡམས་ཨམ་གཙིགས་བསྡམས། ཨ་ནི་མདང་དགོང་དེ་ཁ་ལ་ཡར་བླུགས་བྱས། ང་ཚོ་བོད་པ། ང་ཚོ་བོད་པའི་ཁ་ལག་ད་གཙོ་བོ་རུ་དེ་པགས་རེད་པ། ཟེར་ང་ཡི་དེ་ཧོ་ཁྲི་དོ་ཡིན་དུས་ཙང་ནས་ཡིན་ནའི་ད་ག་ད་ང་རྩམ་པ་མཉམ་དུ་འཁྱེར་འགྲོ་གི་ཡོད། པགས་རྟག་པར་ཟ་གི་ཡོད། པགས་ཀྱི་བྲོ་བ་དེ་ཞེ་པོ་ཅིག་ཡག་པོ་རེད་འདུག་པ། ང་ཚོ་བོད་པའི་ད་གོམས་གཤིས་རུ་ཅིག་བོད་པའི་ག་སོ་རེད། ད་འགྲོ་སྟངས་དེ་ང་ཚོ་པགས་ཟ་ཡ་དེ་ང་ཚོ་འགྲོ་སྟངས་ཆགས་བསྡད་དུས་དེ་ནི། དེའི་ཁོ་དོ་སྣང་བྱེད་དགོས་པ་ཅིག་རེད་ཤག་ཤེས་སོང་ང་། ཡ། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ལགས་འོང་། ད་ད་ལྟ་ཡང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ནི་དེ་རིང་གི་གཏམ་གླེང་གི་ལེ་ཚན་འདི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུ་མཚམས་ད་ག་བཞག་གི་ཡིན། ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ནམ་མཁའ་སྔོན་པོའི་ངོས་ལ། སྤྲིན་ནག་འཇའ་ས་མ་རེད། ཤར་གྱི་ཡུལ་གྲུ་དམར་པོ། མུ་མཐའ་མ་དབུས་མི་འདུག་ཨོ། ཤར་གྱི་ཡུལ་གྲུ་དམར་པོ། མུ་མཐའ་མ་དབུས་མི་འདུག་གསེར་གྱི་ཉི་མའི་འོད་ཟེར། ཨོ་ང་བའི་སེམས་བ་ཆགས་སོང་། གོང་ས་བསྟན་འཛིན་རྒྱ་མཚོ་མཆོག་ཁོང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་གོང་ས་བསྟན་འཛིན་རྒྱ་མཚོ་མཆོག་ཁོང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། རྒྱ་མཚོ་སྔོན་མོའི་ངོས་ལ། ཉུང་མ་འཆར་ས་མ་རེད། ཤར་གྱི་ཆུ་སྲིན་དམར་པོ། མུ་མཐའ་མ་དབུས་མི་འདུག་ཨོ། ཤར་གྱི་ཆུ་སྲིན་དམར་པོ། མུ་མཐའ་མ་དབུས་མི་འདུག་བསམ་པའི་ནོར་བུའི་འོད་ཟེར། ཨོ་ང་ལས་གསལ་བ་ཆགས་སོང་། ཨོ་གོང་ས་བསྟན་འཛིན་རྒྱ་མཚོ་མཆོག་ཁོང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཨོ་གོང་ས་བསྟན་འཛིན་རྒྱ་མཚོ་མཆོག་ཁོང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་གངས་རི་དཀར་པོ་ངོས་ལ། ཉུང་མ་འཆར་ས་མ་རེད། ཤར་གྱི་དུག་སྦྲུལ་དམར་པོ། མུ་མཐའ་མ་དབུས་མི་འདུག་ཨོ། ཤར་གྱི་དུག་སྦྲུལ་དམར་པོ། མུ་མཐའ་མ་དབུས་མི་འདུག་གངས་སེང་དཀར་མོའི་གཡུ་རལ། ཨོ་ང་ལས་གསལ་བ་ཆགས་སོང་། ཨོ་གོང་ས་བསྟན་འཛིན་རྒྱ་མཚོ་མཆོག་ཁོང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཨོ་གོང་ས་བསྟན་འཛིན་རྒྱ་མཚོ་མཆོག།